བཀྲ་ཤིས་བདེ་ལེགས། ཨ་ནི་ད་ག་ལ་བར། སྐད་གོ་གི་འདུག་གས། རྣམ་པ་ཚོ་སྐད་གོ་གི་འདུག་གས། ད་འདི་འདྲ་ནི་མ། ཧ་ལམ་མི་ལྔ་ཙམ་དུ་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི། དེ་ཡོད་དེ་ངེད་ཚོ་སྐད་གོ་གི་འདུག་ན་གོ་གི་འདུག་གསུང་རོགས་གནང་། ཚེ་ཀ་ཝ་ཅིང་ཟེར་ཐུགས་རྗེ་ཆེ་གནང་ཚེ་ཀ་ལགས། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། སྐད་གོ་གི་འདུག་ན་གོ་གི་འདུག་ཅེས་གསུང་རོགས་གནང་། ཨ་མི་10་12་ཙམ་འདུག་ཨ་ན། ད་དེ་རིང་ཡུན་རིང་པོ་རྗེས་ལ་རེད་བ། ད་ཡུན་རིང་པོ་ལབ་པ་མ་རེད། ཁ་སང་མདང་དགོང་རེད་བ། མདང་དགོང་ཡིན་བསམ་སོང་། ཨ་ནི་ང་རང་གི་ཅ་ལག་ཅིག་ཉོས་ཡོད་བ། ཅ་ལག་འདི་གི་ཚོད་ལྟ་དང་མཉམ་དུ་ལ་ཨ་ལས་དམ་ཆོས་རབ་དགའ་ལགས། ད་མ་མཇལ་ཡུན་རིང་དམ་ཆོས་ལགས། ད་དཀོན་མཆོག་གསུམ་དམ་ཆོས་ལགས་ད་ཡུན་རིང་པོ་རྗེས་ལ་ཡིན་ད། ང་ཡི་དམིགས་བསལ་གྱི་ད་ཡ་སྔས་མ་ནང་བཞིན་ཅིག་གི་གར་སོང་རེད། བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་ཙམ་ཐད་ཀར་རྒྱང་སྲིང་འདྲ་བོ་ཅིག་ཡོང་ཐུབ་ཀྱི་མི་འདུག་འོ་དོ་ཚེ་ཐེངས་མ་གཅིག་གཉིས་མ་ཞིག་ཡོང་ཐུབ་ཀྱི་མི་འདུག་སོང་ཙང་ཡུན་རིང་པོ་འདྲ་བོ་ཆགས་སོང་ཨ། ཨ་ནི། དེ་དང་མཉམ་དུ་ལ་ད་ཡུན་རིང་པོ་འདྲ་བོ་ཅིག་རེད། དམ་ཆོས་རབ་དགའ་དང་ང་གཉིས། ད་གཅིག་གིས་གཅིག་ལ་ཡང་མཐོང་རྒྱུ་མེད་པ་དང་གོ་རྒྱུ་མེད་པ་ཆགས་ནས། ད་ལྟ་བུ་བདེ་པོ་ཐང་པོ་འདྲ་བོ་ཅིག་ཡིན། ང་དང་ངའི་ནང་མི་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། ཁ་སང་བར་སྐབས་ཅིག་ལ་ཟླ་བ་གཅིག་མ་ཟིན་ཙམ་ཆམ་པ་འདི་བརྒྱབ་རྗེས་སྡུག་འདྲ་བོ་ཕུད་སོང་ཨ། ད་ཡིན་ན་ད་ལྟ་ཆམ་པ་འདི་ཚོ་དྲག་ཨ་ནི། ད་བདེ་པོ་ཐང་པོ་འདྲ་བོ་ཅིག་ཡིན། མདང་དེ་རིང་མདང་དགོང་ནས་བཟོས་ནས་གནམ་གཤིས་དེ། དེ་ཅིག་ཅིག་གི་དྲོད་སླེབས་དེ་འདྲ་བོ་ཆགས་བསྡད་ཤག་ཉི་མ་གཉིས་ཀྱི་སྔོན་ལ་ནི་གནམ་གྲང་མོ་ཞེ་པོ་ཅིག་ཡོད། ད་གནམ་གཤིས་དེ་དྲོད་སླེབས་བསྡད་ཤག་འོ་འདུག་བྱས་ནས་གསལ་པོ་འདུག་འོ་འདི་ཡིན། ཨ་ནི་དེ་རང་ཡིན། ད་མདང་དགོང་རྣམ་པ་ཚོ་ལ་ཡ། ཨ་ནི་དེ་རིང་དུས་ཚོད་འདྲ་བོ་ཏོག་ཙམ་ཁོམ་གྱི་ཡོད། དེ་སྒང་ལོགས་ལ། ད་ང་ཚོ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྒང་ལོགས་ལ་སོ་སོ་བོད་པ་དཀྱུས་མ་གཅིག་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་ཚོ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཡོང་དུས། ངའི་ཚོར་བ་རང་ཡིན་བྱས་བྱས་དེ་རིང་དེ་ག་རྒྱང་སྲིང་འགྲོ་གི་ཡིན། ཨ་ནི་བྱུང་ན་མི་མང་གང་མང་མང་ཕེབས་རོགས་གནང་བྱས་ནས་མདང་དགོང་གསལ་བསྒྲགས་འདྲ་བོ་ཅིག་བྱས་པ་ཡིན། སོང་ཙང་ཐོག་མ་འདི་ལ་ང་དང་ངའི་ནང་མིའི་ངོས་ནས་ནི་རྣམ་པ་ཚོ་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། རེད། ད་ང་རང་ཚོ་གི་ག་རེ་ཟེར་བ་རེད། སྤྱི་བཏང་ནི་བོད་པའི་སྤྱི་ཚོགས། ད་བོད་པའི་སྤྱི་ཚོགས་གཅིག་པོ་ཅིག་མ་རེད། གང་ལྟར་སྤྱི་བཏང་ནི་ང་རང་ཚོ་ད་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། འདི་ན་ནི་ད་མི་ཅིག་ཡིན་པའི་ཆ་ནས་ང་རང་ཚོ་སུ་ལ་ཡིན་ན་ཡིན། ཨ་ནི་ང་རང་ཚོ་གི་རྩ་ཁྲིམས་རེད། ད་རྩ་ཁྲིམས་ཀྱི་དོན་ཚན་12ཀྱི་དགོངས་ལྟར། ད་ཅིག་གི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཡག་གི་བདག་དབང་ཅིག་ཆ་ཚང་ཅིག་སྤྲད་ཡོང་དུས། ང་ཚོ་ཚང་མ་ལ་སྨྲ་བརྗོད་རང་དབང་བེད་སྤྱོད་བཏང་རྗེས། ཨ་ནི་སོ་སོ་གི་ག་རེ་ཟེར་བ་རེད་ད། བློ་ལ་མ་མཐུན་པ་སོ་སོ་གི་ཨ་ནི་འདོད་པ་ལ་མ་བྱུང་བ་འདི་འདྲའི་ག་འདྲ་བོ་བྱུང་བ་ཡིན་ན་དེ་ལ་ཡང་དགག་པ་རྒྱག་ཡག་གི། དེ་ལ་ཡང་ཅིག་གི་རྒྱབ་སྐྱོར་མ་གནང་ཡག་གི་རྣམ་འགྱུར་སྟོན་ཡག་གི་སྨྲ་བརྗོད་རང་དབང་ཆ་ཚང་ལོ་ལ་ཚང་མ་ལོ་ལ་ཡོད་རེད། འདི་སྒང་ལོ་ལ་དམིགས་བསལ་གྱི་ཨ་ནི་ང་རང་ཚོ་སུ་དང་སུ་འདྲ་བོ་ཅིག་གིས་བཀའ་མོལ་ག་རེ་འདྲ་བོ་གསུང་གི་ཡོད་ན་བཀའ་མོལ་འདི་གསུང་ཡ་ཐལ་དྲགས་སོང་། བཀའ་མོལ་འདི་གསུང་ཆོག་གི་མ་རེད། དགོངས་འཆར་འདི་སྤུངས་ཆོག་གི་མ་རེད། དེ་དུས་ནམ་ཡང་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་ལབ་ཡག་གི་འབད་བརྩོན་བྱེད་ཀྱི་མེད། ད་ཡིན་ན་ང་ཚོ་གནད་འགག་ཆེ་ཤོས་གཅིག་ནང་ལོགས་ལ་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་འདི་ནམ་ཞག་དུས་རྒྱུན་དུ་ནས་ང་དང་ང་འདྲ་བོ་མི་མང་པོ་ཅིག་གིས་དེ་ནང་ནས་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་གནས་ཡོད་མཁན་མིང་ཡོད་མཁན། དེ་ག་ནང་བཞིན་སྤྱི་ཚོགས་ལ་ཡང་ཞབས་ཕྱི་མང་པོ་ཡུན་རིང་པོ་ཅིག་ཞུས་བསྡད་མཁན་ཚང་མ་ལོག་གིས་ག་རེ་གསུངས་བསྡད་ཀྱི་ཡོད་ལབ་ན། ང་རང་ཚོ་གི་སྒྲིག་འཛུགས་འདི་ཡང་འཐབ་རྩོད་ཅན་གྱི་སྒྲིག་འཛུགས་གཅིག་དང་མི་ཐོག་འདི་ཡང་ང་ཚོ་འཐབ་རྩོད་ཅན་གྱི་མི་ཐོག་མི་རིགས་གཅིག་ཡིན་པ་གཅིག་ཡིན་དུས། ཨ་ནི་སོ་སོ་གི་དངོས་གནས་དྲང་གནས་སྨྲ་བརྗོད་རང་དབང་ཅིག་ཡང་དག་པ་བེད་སྤྱོད་བཏང་བྱས། ཚོར་བ་དང་བསམ་ཚུལ་དང་དགག་པ་དང་ཨ་ནི་དེ་ལ་ཡང་རྒྱབ་སྐྱོར་མ་གནང་དགོས་ཡ་གི་རྒྱུ་མཚན་ག་རེ་འདྲ་བོ་གསུང་གི་ཡོད་ན། འགན་འཁྱེར་བའི་ཐོག་ནས་ད་ག་ནང་བཞིན་གདོང་པ་སྟོན་པའི་ཐོག་ནས་གསུང་ཐུབ་པ་ཡིན་ན། དེ་སྤྱི་ཚོགས་ལ་ཕན་པ་རང་ལ་ཕན་པ། ཨ་ནི་སོ་སོ་ལས་དོན་ཡིན་ན་ག་རེ་ཡིན་ན་འགྲུབ་པ་ཅིག་ཡོང་གི་རེད་བསམ་ས་རོ་ཅིག་དྲན་བྱས་དུས་རྟག་ཏུ་བཤད་བསྡད་མཁན་གང་ཟག་ཅིག་ཡིན། སོང་ཙང་མདང་དེ་རིང་གཉིས་བར་དུ་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐར་མ་གཅིག་ཞུ་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བཀའ་མོལ་གཅིག་དེ་མར་གཏུབ་བྱས་རེད་བ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འདུག་བཀྲམ་བསྡད་ཡ་དེ། ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ད་ང་རང་ཚོ་ཐུན་མོང་མ་ཡིན་པའི་གཅིག་གི་རྒྱ་གར་དང་མཉམ་དུ་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པའི་ཆེད། འབྲེལ་བ་ཡོད་པ་མ་བྱས་པ་བྱས། སྐར་མ་གཅིག་ཞུ་བ་ད་འདི་ནི་ང་ཁ་པར་འདི་ནས་མང་པོ་ཞིག་སླེབས་བསྡད་ཀྱི་འདུག་རྒྱ་གར་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་གཅིག་གི་ད་ཡུན་རིང་པོ་ཅིག་རྒྱ་གར་མཉམ་དུ་ལ་ཨ་ནི་འདུག་བསྡད་ཅིག་རྒྱ་གར་མཉམ་དུ་ལ་ཡ་གཅིག་གི་འཚར་ལོངས་ཆགས་བྱས། རྒྱ་གར་དཀྱིལ་ལ་ཡ་གཅིག་གི་རྒྱ་གར་ཚོ་གི་གཤིས་ཀ་དང་ག་རེ་ཐོག་ནས་ཡིན་ན་ང་རང་ཚོ་གི་གཟུགས་པོ་ནང་ལོགས་ལ་ཁོ་རང་བཞིན་མེད་པ་གི་སྦྱར་བསྡད་ཡོད་འདུག་ཨ་ནི་གཅིག་གི་ཆབ་སྲིད་དེ་རྒྱ་གར་གྱི་ནང་བཞིན་གཅིག་གི་སླེབས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ར། དེ་དེ་མངོན་གསལ་དོད་པོ་འདྲ་བོ་ཅིག་ཨ་ནི་མདང་དེ་རིང་གི་ད་གཅིག་གི་སྤྱི་ཚོགས་དྲ་ལམ་རེད། ངོ་དེབ་རེད། དེ་འདྲའི་སྒང་ལོགས་ལ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བཀའ་མོལ་གནང་ཕྱོགས་དེ་ཚོ་གཏུབ་བྱས་འདུག་ཡར་བཀྲམ་ཡོང་དུས་ཙམ་པ་ཧ་ལས་པ། དངོས་གནས་དྲང་གནས་བོད་མི་ཅིག་ཡིན་པའི་ཆ་ནས་ཧ་ལས་པ་བློ་ཕམ་ཅིག་དང་ཨ་ནི་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་ཅིག་དང་དེ་ལ་ཡ་དེ་ཚོ་གྲས་ལ་ཡ་ཨ་ནི་མུ་མཐུད་ནས་མཐའ་གཅིག་ཏུ་ཨ་ནི་དགག་པ་རྒྱག་ཡ་གི་འབད་བརྩོན་བྱེད་བསྡད་མཁན་གང་ཟག་ཅིག་ཡིན། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ཕྱོགས་གཅིག་ནས་ང་རང་ཚོ་གི་ཨ་ནི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་དམངས་གཙོ་ཡང་དག་པའི་གི་སྒྲིག་འཛུགས་ཅིག་ཡིན་བྱས་བྱས་ཅིག་གི་འཛམ་གླིང་སྡིངས་ཆ་ནང་ལོགས་བཤད་བསྡད་ཡ་གཅིག་དང་། ཕྱོགས་གཞན་པ་གཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གཅིག་གི་ང་ཚོ་སྙིང་གི་ག་རེ་ཟེར་བ་རེད། ད་གཅིག་གི་ནོར་བུ་དང་། ད་ང་ཚོ་ཡོད་ན་མེད་ན་ཡིན། སྐྱབས་བཅོལ་ས་ཡོད་ན་མེད་ན་ཡིན་བྱས་བྱས་བཤད་བསྡད་ཀྱི་ཡོད་པ་འདི། ད་འདི་ཁ་པར་འདི་མང་ཞིག་རེད་འདུག་བཤད་བསྡད་ཀྱི་ཡོད། ང་ཚོས་འདུག་བཤད་བསྡད་ཀྱི་ཡོད་པ་འདི་བརྗོད་མི་དགོས་རེད། ད་འདི་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད་བ། ད་ཡིན་ན་ད་ལྟའི་གི་གནས་སྟངས་འདིའི་སྒང་ལོགས་ལ་རེད་བ། ཨ་ནི་ལྷ་རྒྱ་རི་སྒྲོལ་དཀར་ལགས་ཀྱིས་ད་རེད་ད། ཆབ་སྲིད་སྒང་ལོགས་ལ་སླེབས་ཡོང་དུས་ད་གིན་ངས་ཀྱི་གོང་དུ་ལབ་པ་ནང་བཞིན་རེད། ད་ང་ཚོ་དུས་ཡུན་རིང་པོ་ཅིག་ད་མི་ཐོག་ཕྱེད་ཀ་ལྷག་ཙམ་ཅིག་རྒྱ་གར་མཉམ་དུ་གཤིབ་བྱས་བསྡད་ཡོང་དུས་ཙམ་པ་རྒྱ་གར་གྱི་གཤིས་ཀ་འདི་ང་ཚོ་ལ་ཡར་འགོས་བྱས། ཨ་ནི་རྒྱ་གར་གྱི་ཆབ་སྲིད་ཀྱི་ལས་ཀ་ལས་ཕྱོགས་དང་རྒྱ་གར་གྱི་ཆབ་སྲིད་ཀྱི་རྒྱབ་མདུན་གྱི་དམིགས་ཡུལ་དང་རྒྱ་གར་གྱི་ཨ་ནི་ཆབ་སྲིད་ཀྱི་ག་རེ་ཟེར་བ་རེད། ཅིག་གི་ལྟ་བ་འཁྱེར་ཕྱོགས་དེ་ཚོ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡར་སླེབས་ཡོང་དུས་ཙམ་པ། སུ་ལ་ཡིན་ན་སྨྲ་བརྗོད་རང་དབང་ཡོད་རེད་བ། དམིགས་བསལ་གྱི་ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ། ཨ་ནི་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་སྨྲ་བརྗོད་རང་དབང་ཡོད་བྱས་བྱས། ཨ་ནི་ཅིག་གི་སོ་སོ་རང་གི་བློ་ལ་མ་མཐུན་པ་དང་སོ་སོ་རང་གི་ཅིག་གི་དགའ་མོས་མ་བྱེད་ས་གི་གང་ཟག་ཅིག་ལ་ཡང་དགག་པ་རྒྱག་ཡ་དང་སྐྱོན་བརྗོད་བྱེད་ཡ་གི་གཞི་མེད་ཀྱི་སྐྱོན་བརྗོད་མ་རེད། སྐྱོན་བརྗོད་བྱེད་ཡ་གི་ཐོབ་ཐང་བརྒྱ་ཆ་100་ཐམ་པ་ང་ཚོ་རྩ་ཁྲིམས་རང་ནས་ཡ་དོན་ཚན་12་རང་ནས་ཡ་བདག་དབང་སྤྲད་ཡོང་དུས། དེ་ལ་ཡ་བྱས་ཉེས་ཆེ་ཤག་ཤི་ཉེས་ཆེ་ཤག་ཟེར་ནས་རྩ་བ་རང་ལབ་མེད། དེ་རིང་ང་གི་ཐད་ཀར་རྒྱང་སྲིང་དོན་ཅིག་བཤད་དགོས་ཡ་གི་རྒྱུ་མཚན་འདི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་གསུང་བཤད་འདི་ངས་ཀྱིས་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གསུམ་ཅིག་ཉན་པ་ཡིན། འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ག་འདྲས་ཅིག་ནས་ཉན་པ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་གཅིག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཆན་སྨད་ཞུས་བཞག་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཅིག་གི་དགག་པ་རྒྱག་བཞག་པ་འདི་འདྲ་ རྩ་བ་རང་ནས་མི་འདུག་འདི་ངས་ཚིག་ཐག་མཐོ་པོ་སྒང་ནས་བཤད་ཐུབ་ཀྱི་ཡོད། ད་ང་རང་དེ་རིང་ངས་འདི་སྒེར་གྱི་བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ངའི་སྒེར་གྱི་ཚོར་བ་ཡིན། རེད་བ། སོ་སོ་ང་སྒེར་གཅིག་ཡིན་དུས་ཙམ་པ་ངའི་སྒེར་སྨྲ་བརྗོད་རང་དབང་ཅིག་བེད་སྤྱོད་བཏང་བྱས། ཨ་ནི་གདོང་སྟོན་བྱས་འགན་འཁྱེར་བའི་ཐོག་ནས་རྣམ་པ་ཚོ་མདུན་ལ་ཐོན་བྱས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་ག་རེ་གསུངས་འདུག་ལབ་པ་ཡིན་ན། དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ཁ་ལ་འཁྱེར་བྱས། ཨ་ནི་རྒྱ་ནག་མཉམ་དུ་བཀའ་མོལ་གནང་བྱས། བོད་རྩ་དོན་སྒང་ལ་བོད་རྩ་དོན་སྒང་གི་གནས་ཚུལ་འདི་མཉམ་དུ་རྒྱ་ནག་མཉམ་དུ་བཀའ་མོལ་གནང་བྱས། བསྡད་ཡ་ལ་ཡ་གྲ་སྒྲིག་ཡོད་ཟེར་མཁན་འདི་ཚོ་བྱས། འདི་ཚོ་དང་དམིགས་བསལ་གྱི་ཨ་ནི་རྒྱ་ནག་གི་དཔོན་པོ་འདི་ཚོ་ལ་ཡིད་ཆེས་དང་རེ་བ་སྤུ་ཙམ་མེད། གང་ལྟར་འདུག་ཅིག་གི་གསུངས་བཞག་མ་གཏོགས། དེ་ཡང་ངེད་ཀྱི་ཐོག་ནས་ད་རིང་འདིའི་ནང་ལོགས་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་སྡིངས་ཆ་འདིའི་སྒང་ནས་དབུ་མའི་ལམ་ཁ་ལ་འཁྱེར་བྱས་ཨ་ནི་རྒྱ་ནག་དཔོན་པོ་མཉམ་དུ་བསྡད་བྱས་མར་སྐད་ཆ་བཤད་ཡ་ལ་ཨ་ནི་གྲ་སྒྲིག་ཡོད་བྱེད་མཁན་འདི་ཚོ་ལ་བརྡ་ལན་གསལ་པོ་ཅིག་འཕྲད་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད། བརྡ་ལན་གསལ་པོ་འཕྲད་པ་མ་ཚད་འཕྲད་པའི་རྐྱེན་འདི་ལ་བརྟག་བྱས་ཨ་ནི་ད་ལན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་དགག་པ་རྒྱག་ཡ་དང་ཨ་ནི་མཆན་མེད་ཞུ་ག་འདུག་ཟེར་ཡ་སྤྱི་ཚོགས་དྲ་ལམ་བརྒྱུད་བྱས་བརྙན་ཐུང་ཡར་གཏུབ་མར་གཏུབ་ཕར་སྦྱར་ཚུར་སྦྱར་བྱས་བྱས་བཀྲམ་བསྡད་ཀྱི་ཡོད་རེད་བ། འདི་གསལ་པོ་ཞིག་རེད། ད་ང་རང་ཚོ་མི་མང་གི་བདག་དབང་ག་རེ་ཡོད་རེད། མི་མང་གི་འགན་ཅིག་ག་རེ་ཡོད་རེད་ཟེར་ནས་རང་ཉིད་སོ་སོ་གི་ད་རིང་ངས་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ཚོ་གི་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ། ད་འདིའི་སྒང་ལོགས་ལ་ང་རང་ཚོ་གི་རི་སི་པོན་སི་བི་ལི་ཊི་འགན་དབང་ག་རེ་ཡོད་རེད་ལབ་པ་ཡིན་ན། ད་དབྱེ་བ་ཕྱེ་ཡ་དེ། དཀར་པོ་དང་ནག་པོ་གཉིས་དེ་དབྱེ་བ་ཕྱེ་ཡ་དེ་ང་ཚོ་གི་ལས་འགན་རེད། འདས་པའི་གི་དུས་རབས་མང་པོ་ཅིག་ནང་ལ་འདས་པའི་གི་གནས་ཚུལ་མང་པོ་ཅིག་ནང་ལོགས་ལ། མངའ་རིས་ནས་རེད། དབུས་གཙང་ནས་རེད། རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། དངོས་གནས་དྲང་གནས་ལྷ་རྒྱ་རི་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་བཞིན་གཅིག་གིས། བོད་སྤྱི་པ་གཅིག་དང་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ། ལྷག་བསམ་རྣམ་དག་གིས་དྲང་པོ་དྲང་བཞག་གིས། ཨ་ནི་ལྟ་བ་ལངས་ཕྱོགས་ཅིག་འཁྱེར་བྱས་བཀའ་མོལ་གནང་བསྡད་མཁན་དེ་ཚོ། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་པར་འདུག་གོ་རྒྱུ་ཆོད་རྒྱུ་མེད་པ། མི་ནག་པོ་ནག་རྐྱང་བཟོས་བྱས། དངོས་གནས་དྲང་གནས་ད་ལྟ་ངས་ང་ཚོའི་སྤྱི་ཚོགས་ནང་ལོགས་ལ། རེ་ཟུང་ཅིག་མཐོང་ཡ་ཡོད་རེད། མང་པོ་ཅིག་ནི་མཐོང་ཡ་ཡོད་མ་རེད། ག་འདྲས་ཆགས་བསྡད་ཡོད་རེད། སོང་ཙང་ད་མང་གཙོའི་མི་མང་གི་འགན་འདིའི་ནང་ལོགས་ལ་མི་མང་གིས་ད་དབྱེ་བ་ཕྱེ་དགོས་ཀྱི་རེད། དེ་གཅིག་དང་། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཁོ་རང་སྒེར་གཅིག་གི་སྤྱི་འཐུས་གཅིག་ཡིན་པ་ཙམ་མ་ཚད་ཁོ་རང་སྒེར་གཅིག་གི་ཚོར་བ་དང་བསམ་སྤྱོད་ཅིག་མར་ཅིག་བཤད་པ་རེད་བ། སྤྱི་ཚོགས་དྲ་ལམ་བརྒྱུད་ཅིག་འདི་ཁོ་རང་གི་སྨྲ་བརྗོད་རང་དབང་རེད། ཁོ་རང་གི་བདག་དབང་རེད་བ། ང་རང་ཚོ་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་སྤྱི་འཐུས་སུ་འདྲ་བོ་ཅིག་ལ་འོས་ཤོག་བླུག་གི་ཡོད་ན་ཁོ་ངེད་ཀྱི་དོན་དག་སྒྲུབ་ཡ་ཆེད་དུ་ངས་བླུག་གི་ཡོད་མ་རེད། ང་འདྲ་བོ་ཡིན་ན་བླུག་གི་མེད་ད། དྲང་པོ་དྲང་རྐྱང་ཡིན་ད། བོད་སྤྱི་པ་རང་གི་ཆེད་དུ་ལ་ཡ། ཕྱག་ལས་གནང་མཁན་དང་གནང་ཐུབ་ཡ་ཅིག་ཡོང་གི་རེད་བསམ་བྱས་གདེང་ཚོད་ཅིག་འཁྱེར་བྱས་ངས་སྤྱི་འཐུས་ཅིག་འོས་བླུགས་བྱས་སྤྱི་འཐུས་འདེམས་ཡག་ལ་འགྲོ་བསྡད་ཀྱི་ཡོད་རེད་བ། སོང་ཙང་རྣམ་པ་ཚོ་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འོས་བླུགས་དུས་ཙམ་པ་ད་ག་རང་ཡིན་གྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་མི་མང་ཆེ་བ་གིས། ཡིན་ན་ད་ལྟའི་སྐབས་ནང་ལོགས་ལ་ཨ་ནི། གཅིག་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཟུར་ལ་ཡ། མི་དགུ་ཐོན་ཐུབ་ས་ལ་མི་ཁྱོད་རང་གཅིག་མ་ཐོན་ཡ་དགོས་ཡ་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། འདི་ཏག་ཏག་རུ་རྩ་བ་རུ་བསྡད་ཀྱི་ཡོད་མ་རེད། མི་10་ཐམ་པ་གཡང་ལ་མཆོང་གི་འདུག་ན་ནི་ང་ཡི་གཡང་ལ་མཆོང་དགོས་ཀྱི་ཡོད་པ་འདི་གས་ཁྱབ་ཀྱི་ཡོད་མ་རེད་བ། ཡང་མི་10་ཐམ་པ་གཡང་ལ་མཆོང་གི་མི་འདུག་ན་ང་གཡང་ལ་མཆོང་དགོས་ཀྱི་ཡོད་པ་འདི་གས་ཁྱབ་ཀྱི་ཡོད་མ་རེད་བ། འདི་སོ་སོ་སོ་གི་ཀླད་པ་དང་སོ་སོ་སོ་གི་ཤེས་བྱ་ཡོན་ཏན་ག་རེ་ཡོད་ན་འདི་བེད་སྤྱོད་བཏང་བྱས་ཐག་གཅོད་བྱེད་ཡ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ཅིག་གི་བླང་དོར་ཁ་པོ་བྱས། གཞུག་གུ་གཡུག་བྱས་ག་པར་འགྲོ་གི་འདུག་ན་དེའི་གཞུག་ལ་རྒྱུག་རྒྱུག་རྒྱུག་ཁྲོད་བྱས་པ་ཡིན་ན། དེའི་ཆེད་དུ་ལ་ན་སྤྱི་འཐུས་བསྐོ་དགོས་པ་མ་རེད་བ། ང་ཚོ་གི་རེད་བ། སོང་ཙང་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་ཡོད་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ད་ལྟའི་དུས་ཚོད་ཉག་ཕྲ་པོ་འདི་འདྲའི་ཞིག་ནང་ལོགས་ལ་རེད་བ། ང་རང་ཚོ་ངོས་ནས་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་བཞིན་གཅིག་གི་ལྷག་བསམ་ཅན་དྲང་པོ་དྲང་བདེན་ཅན། བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ་ཞེན་ཁོག་འཁྱེར་བསྡད་མཁན་གྱི་གང་ཟག་འདི་འདི་འདྲ་ལ། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་རྒྱབ་སྐྱོར་བྱས་བྱས་ང་ཚོ་གི་གདུང་སེམས་མཉམ་སྐྱེད་སྤུངས་མ་ཐུབ་པ་ཡིན་ན། མ་འོངས་པ་ལ་རེད་བ། 2026་གི་རྗེས་ནས་ཨ་ནི། དེ་འདྲའི་གཅིག་གི་སེམས་ཤུགས་ཅན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནང་བཞིན་གཅིག་གི་ལྷག་བསམ། དྲང་བདེན། མི་རིགས་ཀྱི་ཞེན་ཁོག་བོད་རྩ་དོན་དང་བོད་བསྟན་པ་ཆབ་སྲིད་གཉིས་ཀྱི་ཞེན་ཁོག་འཁྱེར་མཁན་གྱི་གཞོན་སྐྱེས་དེ་འདྲའི་ཧ་ལམ་ད་ ཐོན་ཡ་དེ་བརླག་འགྲོ་གི་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། གང་ཟག་ང་ཚོ་འདས་པའི་གནས་ཚུལ་ལོ་རྒྱུས་ནང་ལོགས་ལ་མར་རྒྱབ་ཅིག་ལོག་ནས་མར་ཅིག་བལྟ་དང་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། མངའ་རིས་ནས་དབུས་གཙང་ནས། ང་ཚོ་མི་སྣ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་རྒྱ་སེམས་སྤྱི་སེམས། བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་དགོངས་པ་བཞེས་ཐུབ་མཁན། དེ་འདྲའི་གི་མི་དེ་ཚོ་ག་ཚད་ཅིག་ང་ཚོ་གི་དཀོན་མཆོག་གསུམ་ད་ནག་ཐུམ་མེ་བཏང་བཞག་རེད་ད། གོ་རྒྱུ་ཆོད་རྒྱུ་མེད་པ་བཟོས་བཞག་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཡ་གཅིག་དང་ང་ཚོ་གི་ཆབ་སྲིད་འདི་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་ནང་བཞིན་གཅིག་གི་ཨ་ནི་ཆབ་སྲིད་འདི་སྒང་ལོགས་ལ་ཁྱེད་ཀྱིས་འཁྲབ་པ་ཡིན་ན་འདི་རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཟེར་ན་ང་ཚོ་རང་བཙན་མེད་མཁན་གྱི་རྒྱལ་ཁབ་ཅིག་རེད། ད་ལྟ་ང་ཚོ་རང་བཙན་སླར་གསོ་བྱེད་ཀྱི་ཡིན་བྱས་རྗེས། ང་ཚོ་འཐབ་རྩོད་བྱེད་མཁན་ཅིག་གི་སྒྲིག་འཛུགས་ཅིག་དང་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ཙམ་པ། རང་བཙན་ཡོད་མཁན་ཅིག་གི་རྒྱལ་ཁབ་ཀྱི་ཆབ་སྲིད་དང་ང་ཚོ་གཉིས་ཀྱི་བར་ནང་ལོགས་ལ་ཁྱད་པར་ཅིག་ཏན་ཏན་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ། ད་རིང་སྐབས་ནང་ལོགས་ལ། རྡ་རམ་ས་ལ་ནང་ལོགས་ལ་གཞི་རིམ་མི་མང་གི་གར་ལ་དེ་ལ། མི་མང་གི་གཞི་རིམ་མི་མང་གི་ཚོགས་པ་རེད། གང་འདྲ་ད་དེ་ངས་མིང་གསལ་པོ་ཞིག་དྲན་གྱི་མི་འདུག་འོས་འགན་ཅན་གྱིས་བཙུགས་བཞག་པའི་ཚོགས་པ་ཅིག་ཡོད་རེད། ཚོགས་པ་འདི་གི་ཨ་ནི་ཚོགས་པ་སྐྱིད་སྡུག་མང་པོ་ཅིག་ག་ས་གདན་འདྲེན་ཞུས་བྱས་རེད་བ། ད་གདན་འདྲེན་ཞུས་ལབ་དགོས་རེད་བ། ཕེབས་རོགས་གནང་བྱས་བྱས་ཨ་ནི་ཐད་ཀར་རྒྱང་སྲིང་ཅིག་ཇུམ་སྒང་ནས་འགྲོ་བྱས། ཆོས་བརྒྱུད་ཁག་གི་སྤྱི་འཐུས། ཨ་ནི་འོས་ཤོག་སྒང་ལོགས་ལ་ད་གང་ལྟར་མི་རེ་རེ་གིས་འོས་ཤོག་གཉིས་བླུགས་ཆོག་ཡག་གི་འདི་འདྲའི་གི་འབོད་སྐུལ་དང་ད་ག་ནང་བཞིན་ཅིག་གི་ཡིག་ཆ་ཨང་39འདི་ཨ་ནི་ངེས་པར་དུ་རྩིས་མེད་བཏང་དགོས་ཀྱི་འདུག་ཟེར་ཡག་གི་ཅིག་གི་སྙན་ཞུ་དང་ཞུ་གཏུག་འདི་འདྲའི་ང་རང་ཚོ་སུ་ཡིན་ན་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། སྨྲ་བརྗོད་རང་དབང་རེད། སྨྲ་བརྗོད་རང་དབང་འདིའི་སྒང་ལོགས་ལ་རྣམ་པ་ཚོ་སུ་འདྲ་བོ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཅིག་གི་འགན་འཁྱེར་བའི་ཐོག་ནས་ཨ་ནི་སྨྲ་བརྗོད་རང་དབང་གི་བེད་སྤྱོད་བཏང་ཆོག་གི་རེད། དེ་ལ་ཡ་སོ་སོ་འདྲ་བོ་བྱས་ན་ཧ་ལས་པ་ཅིག་དང་ཧ་ལས་ཡ་ཅིག་དང་དེ་ལ་ཡ་ཅིག་གི་ཞེ་པོ་ཅིག་རེད་ཤག་བསམ་ས་རྩ་བ་རང་དྲན་གྱི་མེད། འདི་ཆབ་སྲིད་ཀྱི་འགྲོ་སྟངས་རེད། རེད་བ། གང་ཟེར་ན་2026སླེབས་འགྲོ་ཡ་རེད། ག་ས་དགོངས་དག་སྤྱི་ཟླ་3པ་སླེབས་འགྲོ་ཡ་རེད། སྤྱི་འཐུས་གྲོས་ཚོགས་ཚོགས་རན་གྱི་ཡོད་རེད། སོང་ཙང་ཁོང་ཚོ་གི་དུས་ཚོད་དང་བསྟུན་བྱས་ཕྱག་ལས་ཅིག་གལ་ཆེན་གནང་གི་ཡོད་རེད། ཨ་ནི་ད་རིང་འདིའི་ནང་ལོགས་ལ་འོས་འགན་ཅན་གྱི་ཕ་གའི་ནང་ལོགས་ལ་གཞི་རིམ་ག་རེ་ཟེར་བ་རེད། མི་མང་གི་དམངས་གཙོའི་སྲུང་སྐྱོབ་རེད། ག་འདྲ་ཡིན་ད་ལྟའི་མིང་འདི་མིང་ཅིག་འདུག་འདི་གི་ཡ་ཨ་ནི་ཐད་ཀར་རྒྱང་སྲིང་བཙུགས་བྱས་བརྡ་ལན་སྤྲད་བསྡད་ཡ་འདི་ཨ་ནི་ཡིན་རྒྱུ་ཕལ་ཆེར་ད་ང་རང་བསམ་པ་ནང་ལ་དེ་ང་ལ་ཡ་བརྡ་ལན་སྤྲད་ཀྱི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། སོང་ཙང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སྒང་ལ་སླེབས་ཚར་བའི་རྗེས་ལ་ཆབ་སྲིད་ཁྱད་པར་འདི་འདྲའི་གང་ཡང་མེད། ཨ་ནི་ཡིན་ནའི་ཆབ་སྲིད་འདི་ངེད་ཀྱི་ག་རེ་ཟེར་བ་རེད། ད་ཅིག་གི་དགའ་མོས་བྱེད་ས་ཡོད་ན་མེད་ན་གི་བརྗོད་གཞི་ཅིག་ཆགས་བསྡད་ཀྱི་ཡོད། སོང་ཙང་དེ་ལ་ཡ་2019ནས་བཟུང་ནས། ངས་2011ནས་དོ་སྣང་བྱས་ཏེ་ཡིན་ན་2019ནས་འབུར་དུ་ཐོན་བྱས་གདོང་གཏད་ནས་ཡ་འགན་འཁྱེར་བྱས་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན་དུས་ཙམ་པ། ངས་འདི་ནས་མར་རྡ་རམ་ས་ལ་ལ་བསྡད་ཀྱི་མེད། རྣམ་པ་ཚོ་ནང་བཞིན་ང་ལ་ཡ་དངོས་གནས་དྲང་གནས་རྒྱུ་དཔལ་འབྱོར་མི་ཇག་གི་ཐོག་ནས་རྒྱབ་སྐྱོར་འདི་འདྲའི་གང་ཡང་མེད། དུས་རྟག་ཏུ་བཤད་དེ་ཡོད་པ་མི་མང་དཀྱུས་མ་ཅིག་ཡིན། ང་ལ་ངོམ་བཤད་ཡ་རྒྱབ་ལོགས་ལ་ངོམ་བཤད་ཡ་གི་ཚོགས་པ་སྐྱིད་སྡུག་གི་ཁེ་ཁུ་ཅིག་མེད། ང་སྒེར་པ་ཅིག་ཡིན། བོད་ལ་ལྷག་བསྡད་མཁན་གྱི་བོད་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་མཁན་ཅིག་ཡིན་དུས་ཙམ་པ། ད་རེས་ངས་ཨ་ནི་མི་མང་གི་ག་རེ་ཟེར་བ་རེད། ད་དེ་ཅིག་མང་པོ་ཅིག་མིང་ཅིག་དེ་ལམ་སང་དྲན་གྱི་མི་འདུག་སྲུང་སྐྱོབ་ཡིན་ན་ཅིག་གི་འོས་འགན་ཅན་གྱིས་བཙུགས་བཞག་པའི་ཚོགས་པ་དང་འོས་འགན་ཅན་ཁོ་རང་ལ་དངོས་གནས་དྲང་གནས་སྤོབས་པ་ཐོག་ནས་དང་ཐད་ཀར་རྒྱང་སྲིང་འདིའི་སྒང་ནས་དངོས་གནས་དྲང་གནས་བརྡ་ལན་གསལ་པོ་ཅིག་ག་རེ་སྤྲད་ཡོད་ལབ་ན། 2022ནང་ལོགས་ལ་ཁྱེད་རང་ཚོ་གིས་ཨ་ནི་སྤོབས་པ་མཐོན་པོའི་སྒོ་ནས་དངོས་གནས་དྲང་གནས་དམངས་གཙོའི་ལམ་ལུགས་ཡང་དམངས་གཙོ་གི་ལམ་ལུགས་ཡང་དག་པ་ཐོག་ནས་སྲིད་སྐྱོང་གི་འོས་བསྡུ་འདི་ཐོབ་རེད་བསམ་བསམ་རོགས་ཅིག་ངས་དུས་ནམ་ཡང་ངོས་འཛིན་བྱེད་ཀྱི་མེད། དེ་ཐོབ་རེད་ཅིག་ངས་དུས་ནམ་ཡང་བཤད་ཀྱི་མེད། ཁྱོད་རང་ཚོ་གི་སྲིད་སྐྱོང་གི་འོས་མི་དེ་སྲིད་སྐྱོང་2022ནང་ཐོབ་བཞག་པ་དེ་རེ་ཟུང་གཅིག་གི་མགོ་ནས་ཟིན་ནས་ཡར་འཐེན་ཡ་གཅིག་ད་རེད། ཧ་ལོ། གོ་གི་འདུག་ཡ། ཁྱེད་རང་ཚོ་གོ་གི་འདུག་ཡ། དེ་ལ་མི་ཁ་ཤས་ཅིག་གིས་གོ་གི་མི་འདུག་འདྲ་བོ་ཅིག་གིས་ཅིག་འདི་དང་ཨ་ནི་ཡང་ཅིག་གིས། འདི་ཡང་ངེད་ཀྱི་ཐད་ཀར་རྒྱང་སྲིང་དེ་མཚམས་མཚམས་ལ་ཨེ་འདྲས་བཀག་འགྲོ་གི་འདུག་ཁོང་ཚོ་གིས་དེ་ནས་ཡོང་གི་མི་འདུག་ ཨ་ནི་གོ་གི་འདུག་ན་གོ་གི་འདུག་གསུང་རོགས་དང་། ད་ལྟ་ངས་དེ་ཐད་ཀར་རྒྱང་སྲིང་འགྲོ་གི་འགྲོ་གི་ལ། ཁོ་འདི་འགག་སོང་ཨ། རྣམ་པ་ཚོ་གོ་གི་འདུག་ཨེ། ཨ་ལས་ལགས་སོ། སོང་ཙང་ངེད་ཀྱི་དེ་རིང་འདི་ཐད་ཀར་རྒྱང་སྲིང་ཐོག་ནས་རེད་བ། 2022་ནང་ལོགས་ཡིན་ན་ད་ཡང་ངས་ཡང་རྣམ་པ་ཚོ་ཐུགས་རྗེ་གཟིགས་དགོངས་པ་ཁྱོན་ནས་མ་ཚོམ་རོགས་བྱེད། ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། གཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་མཚམས་མཚམས་ལ་མ་འགྲིག་པའི་རྐྱེན་གྱིས་ཕོག་ཐུག་འདི་འདྲ་མང་པོ་ཤོར་འགྲོ་གི་འདུག 2022་ནང་ལོགས་ལ་2020་གི་འོས་བསྡུ་འདི་དང་སྦྲགས་བྱས། ཨ་ནི་མི་མང་པོ་ཅིག་གིས་དངོས་གནས་དྲང་གནས་འབད་བརྩོན་བྱས་ཡོད་རེད། མི་མང་པོ་ཅིག་གིས་སྐུ་ལས་བསྐྱོན་ཡོད་རེད། ད་ཡང་འདི་ཚོ་ལ་ཡང་ངེད་ཀྱིས་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཆེད་དུ་ལབ་དགོས། ད་འདི་ཚོ་ལ་ཡང་ངེད་ཀྱིས་ཨ་ནི་རྣམ་པ་ཚོ་གིས་བྱས་འདུག་བྱས་མི་འདུག་འདི་ཞུ་གི་མེད་ད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་འདྲ་བོ་བྱས་ན་འོས་མི་གི་མིང་དང་ཤོས་འཁྱེར་མཁན། དབུ་དཀར་ཚང་ཁོ་རང་ཡིན་ན་ལངས་ཀྱི་ཡོད་དམ་མེད། ཁོ་རང་ཡིན་ན་ཧ་གོ་གི་ཡོད་མེད་ངས་མ་ཤེས་རེད་བ། གང་ཟེར་ན་དབུ་དཀར་ཚང་གི་མིང་ཅིག་བོས་བྱས་ཨ་ནི་2020་གི་འོས་བསྡུ་སྒང་ལོགས་ལ་ཨ་ནི་སྲིད་སྐྱོང་འོས་མི་ཡིན་བྱས་བྱས་ངས་བཤད་བསྡད་ཡ་དེ་2019་གི་སྤྱི་ཟླ་6་པ་ནས་ངས་བཤད་པ་རེད། སོང་ཙང་དེ་ཡིན་དུས་ཙམ་པ་ད་རིང་ངས་བཤད་དགོས་ཡ་དེ་ངས་ཁག་པོ་བཟོས་ཡོད་བྱས་ནས་བཤད་དགོས་ཡ་དེ་ཡང་རྣམ་པ་ཚོ་གི་གོ་སྣང་མ་ཐེབས་པ་གནང་རོགས་གནང་བྱས་ནས་ཞུ་ཡ་ཡིན་རེད་བ། ལྷག་པར་དུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་འོས་བསྡུ་འདི་དང་སྦྲགས་བྱས་ཨ་ནི་འོས་འཕང་མཁན་རེད། དེ་ག་ནང་བཞིན་འོས་བསྡུ་སྐབས་ནང་ལོགས་ཕྱག་ལས་གནང་མཁན་རེད། འདི་ཚོ་ལ་འདི་ཅིག་ཡང་གསལ་པོ་ཅིག་བཟོས་ན་བསམ་ས་རོགས་ཅིག་དྲན་གྱི་ཡོད། དེང་སང་ཡང་སྤྱི་ཚོགས་འདི་ཅིག་གི་ཡར་གཏུབ་མར་གཏུབ་ཕར་སྦྱར་ཚུར་སྦྱར་བྱས་ཙང་བཀྲམ་ཡ་འདི་ང་ཚོ་ཡང་ཁོ་ག་རེ་ཟེར་དཔེ་བསགས་དེ་མ་སོང་ན་ཅིག་ཡང་ཁྱད་མཚར་པོ་འདྲ་བོ་ཅིག་ཆགས་བསྡད་འདུག་སོང་ཙང་འདི་གི་ངས་གསལ་པོ་བཟོ་ཡ་གི་འབད་བརྩོན་འདྲ་བོ་བྱས་པ་ཡིན། དེ་ནས་རེད། ད་ལྟ་ད་ཅིག་གི་དེ་རིང་གི་ཐད་ཀར་རྒྱང་སྲིང་བརྒྱུད་ནས་2026་ནང་ལོགས་ལ་ཡིན་ནའི། ཁྱོད་རང་ཚོ་གི་2020་དང་སྦྲགས་བྱས་ཕྱག་ལས་ག་རེ་གནང་བ་ཡིན་ན་ཕྱག་ལས་གནང་ཕྱོགས་འདི། ད་ཁྱེད་རང་ཚོ་ཟེར་ཡོང་དུས་ཡང་། ང་ཚོ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་དང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལ་ཡང་མགོ་ནས་འཐེན་མཁན་དང་རྐུབ་ནས་ཡང་འབུད་རྒྱག་རྒྱག་མཁན་ཚོ་ལ་ངས་ཞུ་གི་ཡོད་ད། ཁྱེད་རང་ཚོ་གི་ཨ་ནི་འོས་བསྡུ་འདི་དང་སྦྲགས་བྱས་ཆབ་སྲིད་ཀྱི་ཕྱག་ལས་གནང་ཕྱོགས་འདི་སྒང་ལོགས་ལ་བསྔགས་བརྗོད་ཡོད་རེད་བ། དེའི་སྒང་ལོགས་ལ་ང་འཐུས་ཤོར་ཕྱིན་ཤག་བསམ་ས་རོགས་ཞིག་དྲན་གི་ཡོད། སོང་ཙང་འཐུས་ཤོར་འདི་དང་ཨ་ནི་མཉམ་དུ་ལ་ཡ་གཅིག་གི་2020་ནས་རྗེས་ནས་འོས་བསྡུ་ཚར་ནས་རྗེས་ནས་ཁྱེད་རང་ཚོ་གི་འཁྲབ་པ་བཞག་པ་འདི་ཚོ་ག་རེ་བྱུང་བཞག་པ་འདི་ཚོ་ལ་ཡང་གཞི་ལ་བཞག་བྱས་སོ་སོ་རང་ཡིན་ནའི་གྲ་སྒྲིག་ཨང་གསར་ཡོད་བྱས་ནས་ཞུ་ཡ་ཡིན་རེད་བ། སོང་ཙང་2026་ནང་ལོགས་ལ་ཐ་ལི་ནང་ལ་སྒྲིག་ཆོག་ཆོག་ཅིག་དང་ཐ་ལི་ནང་ནས་འདུག་སྒྲུག་ནས་ཡ་ཟ་ཆོག་ཆོག་ཅིག་རྩ་བ་རང་ནས་བཏང་གི་མེད། རྩ་བ་རང་ནས་བཏང་གི་མེད། གདེང་སྤོབས་མཐོ་པོ་སྒང་ནས་ཞུ་གི་ཡོད། ག་རེ་ཡིན་ན་བློས་བཏང་བྱེད་ཐུབ་མཁན་གྱི་མི་ཅིག་ཡིན། རྒྱབ་མདུན་གྱི་ར་བ་ཞེ་པོ་ཞེ་པོ་མེད། ཕུགས་རིང་པོ་ཅིག་བལྟས་བྱས་ཨ་ནི་མི་ཁ་ཤས་འདུག་ཨ། ཨོ་ཀེ། ང་ཚོ་མི་ཚེ་རྫོགས་ཚར་རེད། ད་འདི་གཅིག་གཅིག་གཅིག་གི་མི་ཚེ་རེད། གཉིས་གཉིས་གཉིས་ཀྱི་མི་ཚེ་བསམ་བློ་བཏང་དགོས་རེད། འདི་འདྲས་ཀྱི་བསམ་བློ་བཏང་ཤེས་མཁན་མི་ཅིག་མེད། ཁ་རི་ཁ་ཐུག་ཡིན་རེད་བ། བྱུང་ན་བྱུང་རེད། མ་བྱུང་ན་མ་བྱུང་རེད་རེད་བ། གང་ཟེར་ལབ་ན། མ་མ་སྐྱེས་སྔོན་ལ། ཨ་ནི་དཀོན་མཆོག་གིས་ངའི་དཔྲལ་ཀོ་ནང་ལོགས་ལ་ག་རེ་ཡིན་ན་ཟ་ཡག་འཐུང་ཡག་གོན་ཡག་བསྡད་ཡག་མི་ཚེ། 100 200 ད་50 60་ག་ཚད་བསྡད་ཀྱི་ཡོད་འདི་ཚང་མ་བཀོད་ནས་མར་བཏང་ཡོད་རེད། ང་འཛམ་བུ་གླིང་འདིའི་སྒང་ལ་བཏང་ཡོད་རེད། མི་ལུས་ཅིག་སྤྲད་བྱས། སོང་ཙང་འདིའི་སྒང་ལོགས་ལ་ད་ཡར་རྒྱས་བཏང་ཡག་ཟེར་མཁན་འདི་སོ་སོ་གི་འབད་བརྩོན་བྱེད་ཡག་རེད་བ། དེ་མ་གཏོགས་གཅིག་གི་དེ་ནི་མར་སྡུག་རུ་འགྲོ་ཡག་འདི་འདྲ་ནི་ཡོད་རེད་བསམ་ས་རོགས་ཅིག་དྲན་གྱི་མེད། འདི་ཡིན་དུས་ཞེ་པོ་ཞེ་པོ་ཅིག་བསམ་བློ་བཏང་ཤེས་ཀྱི་མེད། དེ་གི་ཆེད་དུ་ལ། སོ་སོ་འདྲ་བོ་བྱས་ནས་འབད་བརྩོན་བྱས་ནས་འགྲོ་བསྡད་ཡོད། ད་ལྟ་བར་དུ་འགྲོ་བསྡད་ཡོད། ད་དུང་ཡིན་ན་འགྲོ་གི་ཡིན་རེད་བ། སོང་ཙང་ལས་སླ་པོ་གཅིག་གི་2026་ནང་ལོགས་ལ་ད་རེས་རེད་བ། ཁྱོད་རང་ཚོ་གི་རེ་བ་བརྒྱབ་བཞག་པ་ནང་བཞིན་གཅིག་གི་དོན་དག་འགྲུབ་གི་རེད་བསམ་པ་ཡིན་ན་ཁྱོད་རང་ཚོ་ཧ་ལོག་རེད། ཧ་ལོག་རེད་ལབ་ཡིན་རེད་བ། འདི་ངས་ཏན་ཏན་གསལ་པོ་རང་བཤད་གི་ཡིན་ད། ཆབ་སྲིད་རེད། ཆབ་སྲིད་ནང་ལོགས་ལ་ག་རེ་ཡིན་ན་སྐར་མ་གཅིག་གཉིས་ན་ག་རེ་ཡིན་ན་འགྱུར་བ་ཞིག་འགྲོ་གི་ཡོད་རེད། ག་རེ་ཡིན་ན་ཡོང་ཤེས་པ་རེད་བ། འདི་ཡིན་དུས་ཙམ་པ་སོ་སོ་འདྲ་པོ་ཅིག་ཡིན་ན། དངོས་གནས་དྲང་གནས་2020་གི་འོས་བསྡུ་འདི་ཚར་ནས་བཟུང་ནས་ད་བར་དུ་ནང་ལོགས་ལ། འདིའི་སྒང་ལོགས་ལ་ཞིབ་འཇུག་བྱས། འདིའི་སྒང་ལོགས་ལ་སློབ་སྟོན་ཞུས། འདིའི་སྒང་ལོགས་ལ་བརྙན་ཐུང་འདི་འདྲའི་ག་བ་ནས་ཡིན་ན་གུ་གལ་ནང་ནས་བལྟས་ནས་འགྲོ་བསྡད་མཁན་གང་ཟག་ཅིག་ཡིན། དེ་ཡིན་དུས་ཙམ་པ་2026་ནང་ལོགས་ལ་ཁྱོད་རང་ཚོ་གིས་ཨ་ད་ག་རེ་འཁྲབ་ཀྱི་ཡོད་ནའི་རེད་བ། ཁྱོད་རང་ཚོ་གིས་འགོ་བཙུགས་པ་ཙམ་གྱིས་ངས་ལམ་སང་གཞུག་སྡུད་ཐུབ་ཀྱི་ཡོད། ད་ལྟ་འོལ་ཁ་ཅན་གྱིས་ཨ་ནི་ཐད་ཀར་རྒྱང་སྲིང་ཅིག་འགྲོ་བྱས་རྡ་རམ་ས་ལ་ནས་ཚོགས་པ་སྐྱིད་སྡུག་མང་པོ་ཅིག་སྐད་བཏང་བཞག་པ་འདི་ངས་ཀྱི་འདི་སྐད་བཏང་ཉེན་ཆེ་ཤག་འདི་བཏང་ཆོག་གི་མེད། འདི་ངས་བཤད་ཀྱི་མེད་ད། ཚོགས་པ་སྐྱིད་སྡུག་དེའི་ནང་ལོགས་ལ་སུ་འདྲ་བོ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་ན་རེད་བ། ཨ་ནི་ བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་མཐུན་ཡོད་དང་ཡོད་མ་རེད། དེ་གཅིག་གཟིགས་ཡག་ཅིག་རེད་རོ། དེ་ག་ནང་བཞིན་འོས་ཁ་ཅན་དང་འོས་ཁ་ཅན་འདྲ་པོ་མང་པོ་ཅིག་གིས་ཐད་ཀར་རྒྱང་སྲིང་བཏང་བྱས་ད་ལྟ་ཡར་སྙན་ཞུ་ཕུལ་བཞག་པ་འདི། སྙན་ཞུ་འདི་ལམ་ལྷོང་འགྲོ་གི་རེད་པས་ཟེར་ན། ཉེས་གསོག་ཁང་རེད། འགྲོ་གི་མེད་པ་ཐག་ཆོད་རེད། གང་ཟེར་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་ཅིག་སླེབས་དགོས་ཀྱི་ཡོད་རེད། གྲོས་གཞི་གྲོས་འཆར་གཉིས་འདི་ལ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཅིག་དགོས་ནི་ཐག་གཅོད་ཅིག་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ལང་གི་མེད་པ་འདི་འོས་ཁ་ཅན་གྱིས་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། ད་ག་ནང་བཞིན་འོས་ཁ་ཅན་གྱིས་ང་ཚོ་གིས་དེ་ནི་མ་སྙན་ཞུ་ག་རེ་བརྒྱབ་པ་ཡིན་ན་ང་ཚོ་སྙན་ཞུ་དེ་ལམ་ལྷོང་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད་ཟེར་ན་འོས་ཁ་ཅན་གྱིས་ཧ་གོ་གི་ཡོད་རེད། སོང་ཙང་དེ་མི་མང་གིས་འདིའི་ནང་ལོགས་ལ་རེད་བ། འོས་ཁ་ཅན་གྱིས་འདི་འདྲས་བཤད་ཀྱི་འདུག་གཏམ་བྱས་ཀྱིས་འདི་འདྲས་བཤད་ཀྱི་འདུག་བྱས་བྱས་འདིའི་སྒང་ལོགས་ལ་གཅིག་གི་མགོ་ག་རེ་ཟེར་བ་རེད། གཅིག་གི་གླ་ཕོགས་བྱས་བྱས་ལམ་སང་ཁོ་ར་རྒྱུག་མ་བདེ་བ་བྱས། དེ་གཉིས་དབྱེ་བ་ཅིག་ཕྱེ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། འོས་ཁ་ཅན་གྱིས་ག་རེ་བྱས་ནས་བཤད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་རེས་གཅིག་པོ་མ་རེད་བ། ང་ཚོ་བཙན་བྱོལ་ད་ངས་ཁ་སང་ནས་ངའི་བརྙན་ཐུང་གཅིག་ནང་ལོགས་བཤད་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་འདི་དུམ་བུ་གཉིས་འགྲོ་ཡ་གཅིག་དང་ང་རང་ཚོ་སྤྱི་ཚོགས་འདི་ཞི་འཇམ་པོ་མ་ཡོང་བ་འདི། མདང་དེ་རིང་ཆགས་རྒྱུ་འདི་འདྲ་གང་ཡང་མ་རེད་བ། ཧབ་ཐུབ་ག་ལ་བྱུང་རྒྱུ་འདི་འདྲ་གང་ཡང་མ་རེད་བ། 2011ནས་འགོ་བཙུགས་རེད་བ། 2011ནས་འགོ་བཙུགས། དེ་ནས་ཉིས་སྟོང་ག་རེ་ཟེར་བ་རེད། 2016ནང་ལོགས་ལ་དེ་གི་ག་རེ་ཟེར་བ་རེད། འབུ་དང་མ་སོང་སྐད་དང་མ་སོང་ན་དགའ་རབ་ཅིག་སླེབས་རེད། 2022ནང་ལ་སྐད་ཞེ་པོ་ཅིག་སླེབས་པ་རེད་བ། སོང་ཙང་འདི་བྱེད་དུས་ཙམ་པ། ང་ཚོ་གི་ག་རེ་འདྲ་བོ་བྱས་ན་རེད་བ། ཨ་ནི། གནས་ཚུལ་ག་རེ་འདྲ་བོ་ཅིག་ད་ང་ཚོ་སོ་ཤལ་ཨེག་ཊི་བི་སི་ཡིན་ལབ་དགོས་རེད་བ། སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་བྱས་ཚོར་བ་བཤད་མཁན་གྱི་མི་ཅིག་ཡིན་ཟེར་ཡོང་དུས་ཙམ་པ། ང་ཚོའི་ངོས་ནས་ནི། ད་རིང་ནི་སྔོན་ལ། དེ་ཚོ་མང་པོ་ཅིག་བྱུང་ཡོད་རེད། དེའི་སྐབས་ནང་ལོགས་ང་ཚོ་ག་རེ་བྱས་ནས་བཤད་ཐུབ་ཡོད་མ་རེད། རེད་བ། གཅིག་འདི་རེད། དྲི་བ་གཅིག་འདི་རེད་བ། དྲི་བ་གཉིས་པ་འདི་ད་ལྟ་ད་གཅིག་གི་ཡིག་ཆ་ཨང་39འདི་སྤྱི་མེས་བཏང་དགོས་ཀྱི་འདུག་བྱས་བྱས་མི་མང་གི་ངོས་ནས་ནི་འདི་འབོད་སྐུལ་ཞུ་ཡ་འདི་ཁྱད་མཚར་ཞེ་པོ་ཅིག་མཐོང་གི་འདུག་ངས་རེད་བ། རྩིས་མེད་བཏང་དགོས་ཀྱི་ཡོད་ན་རེད་བ། ད་འདི་ང་ཚོ་གི་འདི་བགྲོ་གླེང་ཅིག་འགྲོ་ཚར་རེད་བ། བགྲོ་གླེང་ཆུ་ཚོད་1འགྲོ་བ་ཡིན་ན་བགྲོ་གླེང་རེད། བགྲོ་གླེང་ཆུ་ཚོད་བཞི་ལྔ་འགྲོ་བ་ཡིན་ན་བགྲོ་གླེང་རེད། སྐར་མ་10་15འགྲོ་བ་ཡིན་ན་བགྲོ་གླེང་རེད། ད་གཞུང་འབྲེལ་གྱི་ཡིག་ཐོག་ཐོག་ནས་བགྲོ་གླེང་གི་ངོ་བོ་གཅིག་སྒང་ལོགས་ལ་འགྲོ་ཚར་རེད། ད་འདི་གཞུང་འབྲེལ་སྒང་ལོགས་ལ་སྤྱི་འཐུས་གྲོས་ཆོད་ནང་ལ་ཡིག་ཆ་འདི་ལྷག་བསྡད་ཡོད་རེད། བགྲོ་གླེང་གི་རྒྱུ་འབྲས་ཀྱི་ཡིག་ཆ་འདི། སོང་ཙང་ད་ང་ཚོ་གི་མི་མང་གི་ཚོར་བ་གི་ཐོག་ནས་འོས་ཁ་ཅན་ཁོ་རང་འདྲ་བོ་བྱས་ན་རྩིས་མེད་བཏང་དགོས་ཀྱི་འདུག་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རྩིས་མེད་བཏང་བ་ལ་རྩིས་མེད་བཏང་སྟངས་ཀྱི་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། ང་ཚོ་ཁྲིམས་ཞིབ་པ་གསུམ་པོ་གིས་ཨ་ནི་འགྲིག་མི་འདུག་ཁྲིམས་ཞིབ་པ་གསུམ་པོ་ཨ་ནི་འཕོ་འགྱུར་བཏང་དགོས་ཀྱི་འདུག་བྱས་བྱས་མི་མང་གིས་མཚན་རྟགས་གང་ཡང་བརྒྱབ་ཡོད་མ་རེད་བ། མི་མང་གིས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་བལྟས་བྱས་ཨ་ནི་ཁྲིམས་ཞིབ་པ་གསུམ་པོ་ཕུད་བཞག་པ་གང་ཡང་མ་རེད་བ། ང་ཚོ་ཁྲིམས་ཞིབ་པ་གསུམ་པོ་གིས་རྩ་ཁྲིམས་དང་མཐུན་གྱི་མི་འདུག་ཁྲིམས་ཞིབ་པ་གསུམ་པོ་དེ་འགྲིག་གི་མི་འདུག་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གཞི་གྲོས་འཆར་ཅིག་སླེབས་བྱས། སྐབས་དེ་དུས་ཨ་ད་འོས་ཁ་ཅན་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གྱི་སྤྱི་འཐུས། མིང་འབོད་མ་དགོས་པ་བྱས། དེ་ཚོ་གིས་གསང་བའི་འོས་བསྡུ་སྒང་ལ་མཚན་རྟགས་རྒྱག་བྱས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བ་རེད། ད་ཡིག་ཆ་ཨང་39འདི་སྤྱི་མེས་འགྲོ་དགོས་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་གྱི་གྲོས་གཞི་གྲོས་འཆར་དེ་བསྣམས་ཕེབས་བྱས་བགྲོ་གླེང་ཅིག་གནང་རོགས་གནང་། ངས་འདི་བཤད་དགོས་རེད་བ། ང་ཚོ་ལ་དགོས་ཡ་མི་འདུག་ང་འདྲ་བོ་བྱས་ན་ང་ལ་འདི་ཡིག་ཆ་ཨང་39རྙོག་དྲ་འདི་དགོས་ཡ་མི་འདུག་འདི་ངེས་པར་དུ་ཡིན་ན་ཡིན་པའི་ཅིག་དང་མེད་ན་མེད་པ་ཅིག་གཙང་མ་བཟོ་དགོས་ཀྱི་འདུག་ཅེས་ནི་བཤད་མཁན་གང་ཟག་ཅིག་ཡིན། སོང་ཙང་སྤྱི་འཐུས། ད་ལྟ་སྤྱི་འཐུས་ཚོ་གིས་སྐབས་དེ་དུས་གསང་བའི་འོས་བསྡུ་ཐོག་ནས་མཚན་རྟགས་རྒྱག་དུས་འགྲིག་བསྡད་པ་བྱས། ཡག་པོ་ཡོད་པ་བྱས། འགན་འཁྱེར་གྱི་ཡོད་པ་བྱས། ལྷག་བསམ་རྣམ་དག་བྱས། ད་ད་ལྟ་ཁོ་རང་ཚོ་མངོན་འདོད་དང་ཁོ་རང་ཚོ་གི་བསམ་བཞག་པ་ནང་བཞིན་ཅིག་དང་འདི་སྒང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་དེ་ག་ནང་བཞིན་ཅིག་གི་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་ཚོ་ཨ་ནི་འདི་སྒང་ལོགས་ལ་ཁོ་རང་ཚོ་གི་མངོན་འདོད་སྒང་ལ་བབས་མ་ཐུབ་དུས། ཡང་དེ་འགྲིག་གི་མི་འདུག་ད་ཡང་དེ་སྤྱི་མེས་བཏང་དགོས་ཀྱི་འདུག་ཟེར་ནས་གསུངས་བསྡད་པ་ཡིན་ན། ཨ་ནི་ང་ཚོ་བོད་སྤྱི་པ་གཅིག་གི་ག་རེ་ཟེར་བ། བོད་བསྟན་པ་ཆབ་སྲིད་གཉིས་དང་བོད་སྤྱི་པ་གཅིག་གི་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་རེད་མི་འདུག་འཐབ་རྩོད་བྱེད་མཁན་གྱི་གཞུང་འབྲེལ་གཅིག་རེད་མི་འདུག་བཟོ་ཚ་འདི་ཚོ་དྲན་ནས་ཚོ་དེ་ཅིག་གི་དབྱེ་བ་རོ་ཅིག་སྤེལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འདི་དང་མཉམ་དུ་ལ་རེད་བ། ང་ཐད་ཀར་རྒྱང་སྲིང་འགྲོ་དུས་ཙམ་པ་འོད་དཀར་ཅན་ཁོ་རང་ཡིན་ན་ག་དུས་ཡིན་ན་ང་མཉམ་དུ་མཐུད་ནས་འགྲིག་གི་རེད། འོད་དཀར་ཅན་ཁོ་རང་ག་དུས་ཕེབས་ཀྱི་ཡོད་ན་ང་ལ་ཉི་མ་གཅིག་གཉིས་སྔོན་ནས་གསུངས་ནས་འགྲིག་གི་རེད། ང་རང་ཚོ་ཕན་ཚུན་ད་ལྟའི་སྤྱི་ཚོགས་ཞི་འཇམ་པོ་ཆགས་དང་མ་ཆགས། ད་ལྟའི་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཡང་དག་པ་ཆགས་དང་མ་ཆགས། ད་ལྟའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཞུ་དགོས་ཀྱི་འདུག་དང་མི་འདུག་དབུ་མ་དཔུང་སྡེ་ཞུ་དགོས་ཀྱི་འདུག་མི་འདུག་འདི་འོད་དཀར་ཅན། ཨ་ནི། ད་མང་པོ་ཡོད། ད་མིང་མོ་བོས་མ་དགོས་ཚེ་ལྷག་པར་དུ་ངས་འོད་དཀར་ཅན་རྐྱང་རྐྱང་ཅིག་བོས་དགོས་ཡ་འདི། ང་འོད་དཀར་ཅན་ཤེས་ཀྱི་ཡོད། གང་ཟེར་འོད་དཀར་ཅན་ཁོ་རང་སེ་ར་གི་གྲྭ་པ་ཅིག་བྱས། ང་སེ་ར་གི་གྲྭ་ལོག་ཅིག་བྱས། གསལ་པོ་ཞེ་པོ་ཅིག་ཤེས་ཀྱི་ཡོད། སོང་ཙང་ང་ཚོ་ཕན་ཚུན་གཉིས་ཀྱི་བར་དུ་ནང་ལོགས་ལ་ཨ་ནི་བགྲོ་གླེང་ཅིག་གནང་རྗེས་ང་ཚོ་ཕན་ཚུན་གཉིས་ཀྱི་བར་དུ་ནང་ལོགས་ལ་དཀར་ནག་གཉིས་ཅིག་མི་མང་ལ་མར་གསལ་བཤད་ཅིག་བྱེད་ཐུབ་པ་ཡིན་ན། སྤྱི་ཚོགས་དངོས་གནས་དྲང་གནས་ཞི་འཇམ་པོ་ཅིག་ཆགས་ཀྱི་རེད་བསམ་བསམ་རོགས་ཅིག་དྲན་གྱི་ཡོད། སོང་ཙང་འདིའི་ངོ་བོ་ཐོག་ནས་ད་རིང་གི་ཐད་ཀར་རྒྱང་སྲིང་འདིའི་སྒང་ནས་འོད་དཀར་ཅན་ཁོ་རང་ལ་ངེད་ཀྱི་འབོད་སྐུལ་ཅིག་ཡིན་རེད་བ། འོ་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཡང་དམིགས་བསལ་གྱི་རྣམ་པ་ཚོ་ངོས་ནང་ནས་ཡང་ཅིག་གི་ལྷག་པར་དུ་དགོངས་འཆར་འདྲ་བོ་དང་ཡང་ཅིག་གི་གསུང་ཡ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ང་མཉམ་དུ་མཐུད་བྱས། ཨ་ནི་རྣམ་པ་ཚོ་གིས་ག་རེ་འདྲ་བོ་ཚོར་བ་ཡོད་ན་གསུངས་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ངས་ཡང་རྣམ་པ་ཚོ་ལ་དྲན་གསོ་འདྲ་བོ་ཅིག་ཡིན། ང་རང་ཚོ་སྤྱི་ཚོགས་འདི་དུམ་བུ་གཉིས་འདི་2011་ནས་འགོ་ཚུགས་བྱས་2016། ཨ་ནི་འདི་ན་ཚ་དེ་ཁེལ་མེད་དེ་ན་ཚ་འདི་ཕར་སྐྱེད་ཕར་སྐྱེད་འགྲོ་ནས་2016་2020་ནང་ལ་ན་ཚ་འདི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ད་ཀེན་སར་དང་མ་སོང་ན་ན་ཚ་འདི་དཔེ་རུལ་རེད། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་སྡིངས་ཆ་བེད་སྤྱོད་བཏང་བྱས་བཀའ་ཤག་ལ་རྒྱབ་སྐྱོར་གནང་དགོས་ཀྱི་ཡོད་རེད། བཀའ་ཤག་ལ་ག་རེ་ཟེར་བ་རེད། གོམ་པ་མདུན་སྤོས་བཀའ་ཤག་དང་མཉམ་དུ་གོམ་པ་མདུན་སྤོས་གནང་དགོས་ཀྱི་ཡོད་རེད། ཨ་ནི་བཀའ་ཤག་ལ་ཡང་བསམ་ཤེས་བྱེད་དགོས་རེད། ང་ཚོ་སྤྱི་ཚོགས་འདི་གཅིག་སྒྲིལ་དགོས་ཀྱི་འདུག་བྱས་ནས་གསུངས་བསྡད་མཁན་དེ་འདྲའི་རེ་ཟུང་ཅིག་ང་ཚོ་སྤྱི་ཚོགས་དྲ་ལམ་ནང་ནས་ད་ཉེ་ཆར་དེ་འདྲའི་མཐོང་ཡ་འདྲ་བོ་ཞིག་འདུག་རེད་བ། ཡམ་འདྲ་བོ་ཚང་གི་འདུག་རེད་བ། དེ་སྔའི་གི་བཀའ་ཤག་མཁས་དབང་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་སྐབས་ནང་ལོགས་ལ། མཁས་དབང་བློ་བཟང་སེང་གེ་དང་མཁས་དབང་བློ་བཟང་སེང་གེ་གི་བཀའ་ཤག་ལ་ཡ། དངོས་གནས་དྲང་གནས་གཞི་མེད་ཀྱི་སྐྱོན་བརྗོད་བྱས། དངོས་གནས་དྲང་གནས་གནམ་གྲུ་འདི་རིལ་ནས་ཤི་བར་ཤོག་ཁ་ནས་ཁྲག་སྐྱུག་ནས་ཤི་བར་ཤོག་ཨ་ནི་པེ་ཤག་ཟ་རེད། རྐུན་མ་རེད། ད་མི་མང་པོ་བཤད་ཡོད་རེད། སོང་ཙང་དེའི་སྐབས་ནང་ལོགས་ལ་བཀའ་ཤག་ལ་ཡ་ནུས་པ་མཉམ་སྤུངས་བྱེད་རོགས་བྱེད། བཀའ་ཤག་ལ་ཡ་རྒྱབ་སྐྱོར་གནང་རོགས་བྱེད་བྱེད་མཁན་བཤད་མཁན་དེ་འདྲའི་རྩ་བ་རང་ནས་མཐོང་མ་སོང་། སྐབས་དེ་དུས་ག་རེ་བྱས་ནས་གསུང་གི་ཡོད་མ་རེད། ད་རེས་སྐབས་ད་རེས་ཡ་ཧོབ་ཏ་གོབ་ཏ་ལ་ག་རེ་བྱས་ནས་གསུང་གི་ཡོད་ན་བསམ་ས་འདྲ་བོ་ཅིག་རེད་བ། ད་ང་སྒེར་འདྲ་བོ་ཅིག་ཡིན་ན་ང་དེ་ལ་ཧང་སང་གི་མི་འདུག་ག་ཟེར་ན་ད་དེ་2026་དང་འདྲ་ཅིག་སོང་ཙང་ནོར་བུ་ཚེ་རིང་ལགས། Being a politician རེད་བ། Me as a politician, what is my aim? What is my further project? And what is my limitation, yeah, border? I think ནོར་བུ་ཚེ་རིང་ལགས, I don't know who you are, རེད་བ། So I cannot express, I cannot give you the, you know, specific answer. But I think if you watch my video clip, གལ་སྲིད་ཁྱེད་རང་གིས་ངེད་ཀྱི་ཐད་ཀར་རྒྱང་སྲིང་ལྟ་བསྡད་ཀྱི་ཡོད་ན། ཆབ་སྲིད་པ་ལ་ཆབ་སྲིད་པ་ཅིག་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད། ཆབ་སྲིད་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་ཅིག་ཡིན་དུས། ཁྱོད་རང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་སྐོར་ལ་ག་རེ་དྲན་གྱི་འདུག་ཟེར་བ་དབྱིན་ཇི་ནས་དྲི་བ་དྲིས་འདུག་ཨ་ནི་2026་གི་སྲིད་སྐྱོང་གི་འོས་མི་སྒང་ལ་ག་རེ་དྲན་གྱི་འདུག་བྱས་རྗེས་དྲི་བ་འདྲ་བོ་ཅིག་རེད་ཤག་སོང་ཙང་། ང་ཆབ་སྲིད་པ་ཡིན་པའི་ཆ་ནས་རེད་བ། ང་རང་གི་མ་འོངས་པ་གི་ཨ་ནི་ལས་གཞི་འདི་ཚོ་ག་རེ་ག་རེ་ཡིན། ཨ་ནི་ལས་གཞི་ག་རེ་ག་རེ་རྩོམ་གྱི་ཡོད། བསམ་བློ་ག་རེ་ཡིན། འདི་ཚོ་དྲན་འདི་ཚོ་ཁྱོད་རང་གིས་དྲི་བ་དྲིས་པ་ཙམ་གྱིས་ངས་ཀྱི་འདི་ནས་མ་ཨ་ནི་བཤད་བསྡད་པ་ཡིན་ན། ང་ཨ་ནི་ཆབ་སྲིད་ལ་ཡང་དོ་སྣང་ཡོད་མཁན་དང་ཆབ་སྲིད་པ་ཡིན་བྱས་ནས་བཤད་ཡ་འདི་ཨ་ནི་མ་བཤད་ན་ཡག་ག་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ཁྱོད་རང་གིས་ངེད་ཀྱི་བརྙན་ཐུང་མང་པོ་ཞིག་ལྟ་ནས་འགྲོ་བ་ཡིན་ན། 2019་ནང་ལོགས་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་ཚད་མཐོ་པོ་ཞེ་པོ་བྱས་པ་རེད། ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། 2019་གི་སྤྱི་ཟླ་6་པ་ནང་ནས་དབུ་དཀར་ཚང་གི་མིང་བོས་འགྲོ་དེ་ངས་གང་ཟག་ཅིག་རེད་བ། སྐབས་དེ་དུས་མི་མང་ད་ཕ་རེ་སྤུན་གི་རེད་རེད་བ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་ནང་མི་ནང་ནས་མི་མང་པོ་ཅིག་གིས་དབུ་དཀར་ཚང་སྲིད་སྐྱོང་སྒང་ལ་ལངས་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། ང་ཡང་ཧ་གོ་གི་མེད། ཡིན་ན་མི་འདི་གི་འཇོན་ཐང་འདུག་མི་འདི་གི་ཁྱད་ཆོས་འདུག་མི་འདི་ལ་ཡ་ལྷག་བསམ་འདུག་སྤྱི་སེམས་འདུག་བསམ་བྱས་ཨ་ནི་ངས་ཀྱི་འདུག་ཅིག་ལྷག་པར་དུ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ཆབ་སྲིད་ཀྱི་བློ་སྟོན་པ་ཡིད་ཆེས་ཡིན་པའི་ཆ་ནས་ཁོ་རང་གི་འཇོན་གྱི་རེད་བསམ་ས་རེད་ཀྱི་རེ་བ་བྱས་བྱས་ཁོ་རང་གི་མིང་འབོད་བྱས་འགྲོ་བསྡད་རེད་བ། ད་དང་དེ་རིང་གཉིས་ཀྱི་བར་དུ་ནང་ལོགས་ལ་དེང་སང་ད་ཟླ་བ་གཉིས་གསུམ་ཅིག་སྔས་ཀྱི་བར་དུ་ནང་ལོགས་ལ་ངས་ཀྱི་དེ་པད་མ་འབྱུང་གནས་ལགས་དང་ཨ་ནི་ཟླ་སྒྲོན་ཤར་གླིང་ལགས་ཀྱི་མིང་འབོད་ཅིག་བྱས་འགྲོ་བསྡད་དགོས། དེ་ལ་ཡང་རྒྱུ་མཚན་ཅིག་ཡོད་བྱས་ཅིག་ངས་རྒྱུ་མཚན་ཅིག་དྲངས་ཡོད་རེད། ད་ག་ནང་བཞིན་མདོ་སྟོད་མི་མང་ལ་ཡང་ཨ་ནི་ཅིག་གི་པད་མ་འབྱུང་གནས་ལགས་དང་ཟླ་སྒྲོན་ཤར་གླིང་ལ་ཡང་མིང་འབོད་བྱས་བྱས་ཨ་ནི་མདོ་སྟོད་མི་མང་ནང་ལོགས་ལ་དེ་འདྲའི་གི་མི་སྣ་མི་འདུག་འཇོན་ཐང་མི་འདུག་བྱས་བྱས་ངས་ཀྱི་མཚན་སྨད་ཞུས་བཞག་པ་དང་དམའ་འབེབས་བྱས་བཞག་པ་དེ་འདྲ་རྩ་བ་རང་ནས་མེད། རེད་བ། ངས་ཀྱི་དེ་ལ་རྒྱུ་མཚན་ཅིག་བཤད། དེ་ཡིན་དུས་ནོར་བུ་ཚེ་རིང་ལགས་ཁྱེད་རང་ལ་ཡང་ན། གལ་སྲིད་ཀྱི་ཁྱོད་རང་ཆབ་སྲིད་སྒང་ལོགས་ལ་དོ་སྣང་ཡོད་པ་ཡིན་ན་དེ་སྔས་ལ་ད་རིང་གི་བརྙན་ཐུང་དེ་ག་རང་ལ། 2026་ནང་ལོགས་ལ་ཁྱོད་རང་ཚོ་གི་བསམ་དོན་འདི་དོན་འགྲུབ་པ་ཅིག་ངས་ལས་སླ་པོ་ཅིག་བཞག་གི་མེད་བྱས་ཅིག་ངས་བཤད་ཡོང་དུས་ཙམ་པ་མང་པོ་ཅིག་ཡོད་རེད་བ། དེ་ག་ནང་བཞིན་ཅིག་གིས་ངས་དེ་རིང་གི་བརྙན་ཐུང་དེ་ག་རང་ནས་2026་དགོངས་དག་2020་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གི་འོས་ཤོག་འདི་ག་འདྲས་སེ་ཐོབ་རེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་ཨ་ནི་འཁྲབ་སྟངས་འདི་དངོས་གནས་དྲང་གནས་བསྔགས་བརྗོད་ཞུ་གི་ཡོད་ཅེས་ཅིག་ངས་ལབ་སོང་ཨ། སོང་ཙང་ཁོ་རང་ཚོ་གི་ཅིག་གི་ཆབ་སྲིད་ཀྱི་འཁྲབ་སྟངས་ཅིག་ཡོད་རེད། དེའི་སྒང་ནས་ངས་ཀྱི་ཤེས་བྱ་སློབ་སྦྱོང་དེ་འདྲ་མང་པོ་ཞིག་ལེན་ཡོད། དེ་ཚོ་ངས་2026་ནང་ལ་བེད་སྤྱོད་བཏང་ཡོད། རེད་བ། སོང་ཙང་དེ་ཡིན་དུས་ཙམ་པ་ནོར་བུ་ཚེ་རིང་གིས་ངའི་ལན་འདེབས་དེ་དེ་འདྲའི་འདྲ་པོ་ཅིག་ཡིན། དེ་ཡིན་དུས། ད་ཡང་དེ་ནང་ལ་གཞན་པ་དེ་འདྲ། གཞན་པ་དམིགས་བསལ་གྱི་ད་ལྟ་དེ་ངས་མཐོང་མ་སོང་དེ། འོ་དེ་འདྲ་འདྲ་པོ་ཅིག་ཡིན། སོང་ཙང་ད་གིན་ངས་ཀྱི་རྣམ་པ་ཚོ་ལ་ག་རེ་ཞུ་ཡག་གི་འབད་བརྩོན་བྱས་བསྡད་དགོས་ལབ་ན། 2011་དང་2016་ནང་ནས་ཁོ་རང་ང་ཚོ་གི་ད་སྤྱི་ཚོགས་འདི་དུམ་བུ་གཉིས་འགྲོ་ཡ་འདི་འགོ་བཙུགས་ཚར་རེད། སྐབས་དེ་དུས་འདྲ་པོ་ཅིག་ན་ཁེ་ན་ཌ་ནང་ལ་བཞུགས་བསྡད་མཁན་གྱི་བུ་མོ་བློ་བཟང་སྒྲོལ་མ། 2011་ནང་ལོགས་ལ་ཡིན་ན་དངོས་གནས་དྲང་གནས་གཅིག་གི་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཞེ་པོ་ཡོད་མཁན་གྱི་གཞོན་སྐྱེས་དར་མ་གཅིག་རེད། བུ་མོ་གཞོན་སྐྱེས་དར་མ་གཅིག་ག་འདྲའི་སྡུག་པོ་བཏང་སོང་། ཁོ་རང་ལ་སྡུག་པོ་བཏང་བ་མ་ཚད་མོ་རང་ལ་སྡུག་པོ་བཏང་བ་མ་ཚད་མོ་རང་ནང་མི་ལྟེ་རྒྱུ་འདྲ་ལ། པ་ཕ་ཨ་མ་སྤུན་སྤུན་ཀྱག་ག་ཚད་ཅིག་གི་སྡུག་པོ་བཏང་སོང་། ཚད་ལས་བརྒལ་བ་རེད་བ། ང་རང་ཚོ་སྤྱི་ཚོགས་འདི་ཚད་ལས་བརྒལ་བ་རེད། བཤད་ཡ་འདི་ང་ཚོ་ནང་པ་ཡིན། བཤད་ཡ་ང་ཚོ་ནང་པ་ཡིན་ཟེར་བ་རེད། སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་པ་ཡིན་ཅེས་ནི་བཤད་དགོས་རེད། ད་ང་ཚོ་ལས་ཀ་ལས་ཡ་འདི་འདི་འདྲ་ལས་དགོས་རེད་བ། ང་རང་ཚོ་སྤྱི་པ་གཅིག་གི་བརྗོད་གཞི་གཅིག་འཁྱེར་བྱས་སྤྱི་པ་གཅིག་ལ་བཀའ་མོལ་གནང་མཁན་སུ་འདྲ་བོ་ཐོན་གྱི་ཡོད་ན། ཁོ་སྒེར་དོན་སྒང་ལོགས་ལ་མ་འཁྱེར་བ་འདི་འབད་བརྩོན་ཅིག་བྱེད་དགོས་རེད་བ། དེ་འདྲའི་བྱས་ནས་ང་ཚོ་སྤྱི་པ་གཅིག་དང་ཚོགས་པ་གཅིག་འདི་ང་ཚོ་ཡར་རྒྱས་འགྲོ་དགོས་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་འདི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་རྣམ་དག་གིས་རེད་བ། རྒྱབ་མདུན་གྱི་དམིགས་ཡུལ་དང་རེ་བ་གང་ཡང་ཅིག་མ་བཞག་ནས། དངོས་གནས་དྲང་གནས་སོ་སོ་གི་སྨྲ་བརྗོད་རང་དབང་འདི་ཡ་བེད་སྤྱོད་བཏང་ནས། བཀའ་མོལ་སུ་འདྲ་བོ་ཞིག་གནང་གི་ཡོད་ན་དེ་ལ་ཡ། ནེམ་ཡ། དེ་ལ་ཡ་སྤྱི་ཚོགས་ནང་ལོགས་ལ་ནག་པོ་ནག་རྐྱང་བཟོ་ཡ་གི་འབད་བརྩོན་འདི་ང་ཚོ་ལོ་རྒྱུས་སྒང་ནས་ཡོད་རེད་ད། གཟིགས་དང་རྣམ་པ་ཚོ། ལོ་རྒྱུས་སྒང་ནས་ང་ཚོ་དབུས་གཙང་མངའ་རིས་ཀྱི་སྤྱི་འཐུས་གོ་རྒྱུ་ཆོད་རྒྱུ་འདུག་ཡ། སྐབས་གཅིག་ནང་ལ་ཁོ་རང་དངོས་གནས་སྐད་གྲགས་ཡོད་ངེས་རེད་ད། ད་ངས་མིང་འབོད་བྱེད་དགོས་ན་མང་པོ་ཡོད་རེད་ད། རྣམ་པ་ཚོ་མཁྱེན་གྱི་རེད་བ། ཚང་མ་ལོག་གི། སོང་ཙང་ད་དེའི་གྲས་ཀྱི་སྤྱི་འཐུས་འདི་ཚོ་ཕྱག་ལས་ཡུན་རིང་པོ་དེ་གམ་ཅིག་གནང་། ཕྱག་ལས་གནང་བ་མ་ཚད་ལྷག་བསམ་རྣམ་དག་གི་ངོས་ནས་དུས་རྟག་ཏུ་འགན་འཁྱེར་བྱས་འགྲོ་བསྡད་མཁན་སྤྱི་འཐུས་འདི་ཚོ་དེ་དེང་སང་ག་པར་འདུག་ད། ནག་པོ་ནག་རྐྱང་བཟོས་བྱས་ཟུར་གཅིག་ནང་ལོགས་ལ་གཡུག་བཞག་རེད་བ། གད་སྙིགས་ནང་བཞིན་བྱས། སོང་ཙང་འདི་འབད་བརྩོན་འདི་ག་རེ་རེད། ད་རིང་འོལ་དགའ་ཚང་གིས་ཐད་ཀར་རྒྱང་སྲིང་འགྲོ་ཡ་དང་། ད་ག་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ལགས་ལ་ཡ་དགག་པ་རྒྱག་ཡ་འདི། 2026་ནང་ལོགས་ལ་ཁོ་རང་ཚོ་དང་བསམ་ཚུལ་མཐུན་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསྡད་བསྡད་མཁན། ནག་པོ་རེད་ཟེར་དུས་རེད་རེད་རེད། དེ་དཀར་པོ་རེད་ཟེར་དུས་རེད་རེད་ཟེར་མཁན་འདི་འདྲའི་གི་སྤྱི་འཐུས་ཅིག་སྐྱེས་ཐུབ་ཡག་གི་ལས་སླ་པོ་ཡོད་མ་རེད་ད། དེ་ལས་སླ་པོ་ཡོད་མ་རེད་ད། ད་ལྟའི་སྤྱི་འཐུས་45་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་10། མདོ་སྟོད་ཀྱི་སྤྱི་འཐུས་10། 20། དབུས་གཙང་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་བསྡོམས་ནས་21་ཡོད་རེད། དེའི་21་སྤྱི་འཐུས་དེའི་21་དེ་ཨ་ནི་མདོ་སྨད་དང་དབུས་གཙང་གི་ཡར་ཁྲིད་ཐུབ་ཡག་གི་འབད་བརྩོན་བྱེད་ཡ་དེ་གནད་འགག་ཆེན་པོ་རེད། གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་ན། སོང་ཙང་འདི་ཚོ་ནང་ལ་ལྟ་ཡོང་དུས་ཙང་འོལ་དགའ་ཚང་གིས་ཧ་གོ་གི་ཡོད་རེད། ད་འདི་ངས་ཀྱིས་ཧ་གོ་གི་ཡོད་རེད། སོང་ཙང་འདི་ཚོ་ཁོ་རང་ཚོ་གི་བདག་དབང་རེད། ཁོ་རང་ཚོའི་སྨྲ་བརྗོད་རང་དབང་རེད། ག་རེ་བཤད་ན་བཤད་ཆོག་གི་ཡོད་རེད། ཁོ་རང་ཚོ་ག་རེ་སྙན་ཞུ་ཕུལ་ན་ཕུལ་ཆོག་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་གིས་ཕུལ་གི་ཡོད་རེད། ང་ཚོ་གིས་བྱེད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ད་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་རེད་བ། འོས་ཁ་ཅན་གྱིས་བཙུགས་བཞག་པའི་གི་ཚོགས་པ་འདི་སྤྱི་བཏང་ནས་ང་ཚོ་དམངས་གཙོ་གཅིག་གི་སྐྱིད་སྡུག་ནང་ལོགས་ལ་ལས་ཡོད་ཡིན་དུས་ཙམ་པ། མི་གསུམ་ལས་བརྒལ་བ་ནས་མི་10་15་ཅིག་གིས་ཚོགས་པ་ག་འདྲ་འདྲ་བོ་ཅིག་ན་བཙུགས་ཆོག་གི་རེད། ཡིན་ན་ཚོགས་པ་འདི་བཙུགས་ཡོང་དུས་ཙམ་པ་ཚོགས་པ་འདི་ལ་བཙུགས་ཚོགས་པ་ལ་ཨ་ནི་རྩ་ཁྲིམས་ཀྱི་ད་མང་པོ་ཅིག་ཁྲིམས་མང་པོ་ཅིག་ཡོད་རེད། དེའི་སྒང་ལོགས་ལ་སླེབས་ཀྱི་འདུག་དང་མེད་ཀྱི་འདུག་མི་འདུག་དེ་ཟེར་ཡ་གཅིག་བྱས། ད་ག་ནང་བཞིན་གཅིག་གིས་ད་རིང་གི་དུས་ཚོད་འདིའི་སྒང་ལོགས་ལ་ཨ་ནི་ད་ཕྱི་ཟླ་3་པ་གི་གྲོས་ཆོད་ཅིག་སླེབས་འགྲོ་བྱེད་དགོས་རེད། 2026་གི་འོས་བསྡུ་དེ་ད་ང་ཚོ་གི་རྩིས་ཀྱི་རྒྱག་དུས་2026་ལབ་དགོས་ཡོད་རེད། ད་ཡིན་ནའི་ལྷག་བསམ་རྣམ་དག་ཅིག་དང་བོད་སྤྱི་པ་ཅིག་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་ཡོད་དེ་ངའི་མི་མང་ཚོ་དབུ་སྐོར་ཐེབས་རྒྱུ་ཡོད་མ་རེད། མགོ་སྐོར་བཏང་མགོ་འཐོམ་རྒྱུ་ཡོད་མ་རེད་ད། ཁོ་རང་ཚོ་གི་ཕྱག་ལས་ག་རེ་འདྲ་བོ་ཞིག་གནང་བྱས་སྤྱི་ཚོགས་དྲ་ལམ་ནང་ལ་བཀྲམ་གྱི་ཡོད་ན་འདི་ཁོང་ཚོ་གི་ད་ལྟ་ནས་གྲ་སྒྲིག་རེད། མ་འོངས་པ་གི་གྲ་སྒྲིག་རེད། སྡིངས་ཆ་ག་གི་སྒང་ལ་མི་ག་ཚད་ཅིག་གིས་ལྐུགས་པ་བཟོ་དགོས་ཀྱི་འདུག་སྡིངས་ཆ་ག་གི་སྒང་ལོགས་ལ་མི་ག་ག་ཅིག་ཀླད་པ་དཀྲུག་དགོས་ཀྱི་འདུག་འདི་ཁོ་རང་ཚོ་གི་འཆར་གཞི་རེད། དེ་འཆར་གཞི་དེ་ག་ནང་བཞིན་ཅིག་གིས་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་ཞེན་ཁོག་ཡོད་དེ་ངེད་ཀྱི་གང་ཟག་ཚོ་གིས་མི་མང་ལ་ཡ་མགོ་སྐོར་མ་ཐེབས་ཡ་ཆེད་དུ་ལ་གསལ་བཤད་བྱེད་ཡ་དེ་ང་དང་ང་འདྲ་བོ་མི་མང་པོ་ཅིག་གི་ལས་འགན་རེད། དེ་ཚོ་དེ་ལས་འགན་འཁྱེར་དགོས་ཀྱི་རེད། ད་ལྟ་བར་དུ་འཁྱེར་བ་རེད། ད་དུང་ཡིན་ན་འཁྱེར་རོགས་བྱེད་ཞུ་ཡ་ཡིན་རེད་བ། དེ་ཞུ་དགོས་ཡ་རྒྱུ་མཚན་དེ་ངའི་རྒྱབ་མདུན་གྱི་དམིགས་ཡུལ་ད་གིན་གོང་དུ་ཞུ་བ་ནང་བཞིན་རེད། དབུས་གཙང་དང་ད་ག་ནང་བཞིན་ཅིག་གི་མངའ་རིས་ཀྱི་སྤྱི་འཐུས་མང་པོ་ཅིག་སྤྱི་འཐུས་ཡང་དག་པ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་སྐྱབས་མགོན་རིན་པོ་ཆེ་ལ་དབུ་འཕང་དཔུང་འདེགས་ཞུས་དེ་ངས་དེང་སང་དུས་ཚོད་འདིའི་ནང་ལ་སྤྱི་འཐུས་དེ་ཚོ་ག་བ་ཡོད་རེད་ཟེར་རྩ་ཁ་འགྲོ་ཡ་དེ་འདྲ་རེད། སོང་ཙང་དེ་ཡིན་དུས་ཙམ་པ་ད་མངའ་རིས་ཀྱི་མི་མང་ཡང་སྔས་མ་ནང་བཞིན་ཡོད་རེད་བསམ་ས་རེད་བ། ངས་རྩ་བ་རང་དྲན་གྱི་མེད་རེད་བ། ད་ང་ཚོ་ངོས་ནས་ནི་འོས་ཁ་ཅན་གྱི་མི་གཅིག་གིས་འོས་ཤོག་གཉིས་བླུག་ཡ་སྐུ་ཞབས་ཡ་འདམ་ཡ་ཡོད་རྒྱུ། དེ་འདྲའི་གི་གཅིག་གིས་ཁོ་རང་སྒེར་གྱི་ཨ་ནི་གཅིག་གིས་མི་མང་གི་བསམ་ཚུལ་ཡིན་ན་ཅིག་ཡིན་བྱས་ཅིག་ཚོགས་པ་གཅིག་གི་མིང་གཅིག་འཁྱེར་བྱས་སྙན་ཞུ་ཕུལ་གྱི་ཡོད་ན། ད་མངའ་རིས་མི་མང་ཚོ་གཉིད་ཆད་དགོས་རེད། རེད་བ། ད་མངའ་རིས་སྐྱིད་སྡུག་རང་གི་དབུས་གཙང་ལ་མི་འབོར་འདྲ་བོ་ཅིག་ང་ཚོ་གི་གྲངས་ཀ་འདྲ་བོ་བརྒྱབ་ནས་འགྲོ་བ་ཡིན་ན། ཧ་ལམ་མངའ་རིས་མི་དེ་མང་མང་མང་མ་གཏོགས་ཉུང་ཉུང་ཉུང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་མངའ་རིས་མི་མང་གིས་སོ་སོ་གི་བདག་དབང་དེ་ལེན་དགོས་ཀྱི་རེད་ད། སོ་སོ་གི་ཐོབ་ཐང་དེ་ལེན་དགོས་ཀྱི་རེད། ད་རེས་2026་གི་འོས་བསྡུ་འདིའི་ནང་ལོགས་ལ་མངའ་རིས་མི་མང་སོ་སོ་སོ་གི་མངའ་རིས་དབུས་རྒྱུན་ལས་ནི་མ་ཡིན་མིན་པ་བྱས་ད་ཡ་ཁ་ཤས་དབུས་རྒྱུན་ལས་ནང་ལོགས་ལ་ཡ་ཁ་ཤས་དགོས་ཉེས་པ་དེ་འདྲས་འདུག་བ། སོང་ཙང་མངའ་རིས་མི་མང་རང་གི་སྤྱི་འཐུས་ལྔ་འདི་མངའ་རིས་ངང་ནས་བླང་གི་ཡིན། ང་ཚོ་མངའ་རིས་སྤྱི་འཐུས་ན་སྤྱི་འཐུས་ལྔ་པོ་འདི་མངའ་རིས་རང་ནས་བླང་གི་ཡིན། ཨ་ནི་སྤྱི་འཐུས་ལྔ་པོ་འདི་དབུས་གཙང་གི་ག་བ་ནས་བླང་ན་བླང་ག་འདྲས་བླང་གི་ཡིན་ན་འདི་ཁྱེད་རང་ཚོ་གི་བདག་དབང་ཡིན་བྱས་བྱས། ད་རིང་མངའ་རིས་མི་མང་ལ་ཡ་ངས་སྒོ་བརྡུངས་ཡོད་དོ། ཏོག་ཏོག་ཏོག་བྱས་ནས་ངས་སྒོ་བརྡུངས་ཡོད་དོ། འགན་འཁྱེར་བའི་ཐོག་ནས་སྒོ་བརྡུངས་ཡོད་དོ། ག་རེ་ཟེར་ན། ད་གིན་ངས་བཤད་པ་ནང་བཞིན་རེད། རྩ་ཁྲིམས་འོག་ནས་དོན་ཚན་12་ཀྱིས་ང་ལ་ཡང་བདག་དབང་སྤྲད་ཡོད་རེད། འོས་ཁ་ཅན་ལ་ཡང་བདག་དབང་སྤྲད་ཡོད་རེད། འོས་ཁ་ཅན་གྱིས་མི་གཅིག་གིས་འོས་ཤོག་གཉིས་བླུགས་བྱས་སྐུ་ཞབས་བདམས་ཆོག་གི་ཡོད། བདམས་ཆོག་ཡ་གི་ཨ་ནི་བདག་དབང་དེ་སྤྲད་རོགས་གནང་བྱས་ནས་ཞུ་གི་ཡོད་རེད། ཨ་ནི་ད་ལྟ་ཡིག་ཆ་ཨང་39་དེ་སྤྱི་མེས་བཏང་དགོས་ཀྱི་ཡོད་ཞུ་གི་ཡོད་རེད། དེའི་སྐབས་ཀྱི་ཨ་ནི་སྤྱི་འཐུས་དེ་ཚོ་དགོངས་པ་ཞུ་དགོས་ཀྱི་ཡོད་ཅིག་བཤད་དགོས་ཡོད་རེད། ཁོ་རང་གི་སྨྲ་བརྗོད་རང་དབང་གི་ད་ག་ནང་བཞིན་རྩ་ཁྲིམས་དོན་ཚན་12་ཀྱི་གཞི་བཟུང་གིས་ཨ་ནི་ཁོ་རང་གི་བདག་དབང་སྤྲད་པ་གིས་ཨ་ནི་ཁོ་རང་འགན་འཁྱེར་བའི་ཐོག་ནས་གསུང་གི་ཡོད་འདུག་ང་གིས་ད་ག་རང་སྒྲོམ་གཞི་དེ་ག་རང་སྒང་ནས་སྨྲ་བརྗོད་རང་དབང་བེད་སྤྱོད་བཏང་རྗེས་མངའ་རིས་མི་མང་ལ་2026་ནང་ལོགས་ལ་མངའ་རིས་མི་མང་རང་གིས་སྤྱི་འཐུས་ལྔ་བླང་གི་ཡིན་ད། སྤྱི་འཐུས་ལྔ་དབུས་གཙང་ཚོ་བླངས་ཤོག་ཨ། ད་སོ་སོ་གི་ཐོབ་ཐང་འདི་ལེན་དགོས་སྐོར་འདུག་ད་ངས་སྒོ་བརྡུངས་བཞག་ཡོད་ད། འོ་དེ་ག་རང་ཡིན། ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ། ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་འདིའི་སྒང་ནས་བཟོ་དགོས་ཡ་དང་ཡོང་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་གཞི་མེད་ཀྱི་སྐྱོན་བརྗོད་བྱས་བཞག་མཁན་དང་། ད་ཚང་མ་མ་རེད། རེ་ཟུང་ཅིག་ཡོད་རེད། ཨ་ནི་ཅིག་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནག་པོ་བཟོ་ཡ་གི་འབད་བརྩོན་བྱས་བཞག་མཁན་དེ་ཚོ་ལ་མཐའ་གཅིག་ཏུ་དགག་པ་རྒྱག་ཡ་ཡིན་དང་མཐའ་གཅིག་ཏུ་མོས་མཐུན་ཞུ་ཐུབ་ཀྱི་མི་འདུག་ཅེས་ནི་དོན་རྡོག་པོ་འདི་བཤད་ཡ་འདི། འདིའི་ཆེད་འདི་དང་མཉམ་དུ་ལ་བརྗོད་གཞི་ཁ་ཤས་ཤིག་བསྒྲགས་བྱས་རྣམ་པ་ཚོ་ལ་མ་སོ་སོ་གི་ཚོར་བ་རང་ངོ་ན་ནི་བཤད་བཞག་ཡོད། འདི་ངེས་པར་དུ་ངེས་པར་དུ་བརྒྱུད་སྐུར་གང་མང་མང་གནང་བཞག་རོགས་གནང་། འགྲེལ་བཤད་གང་མང་མང་གནང་བཞག་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དུས་རྟག་ཏུ་རེད་བ། བོད་མི་དཀྱུས་མ་ཅིག་ཡིན། ང་ལ་ཡང་རྒྱབ་སྐྱོར་གནང་མཁན་ཡོད་ན་འདྲ་འདུག་ང་མཉམ་དུ་མོས་མཐུན་ཞུ་ཐུབ་ཀྱི་ཡོད་ན་ཞུ་མ་ཐུབ་ཀྱི་ཡོད་ན། བོད་པ་ཅིག་ཡིན་པའི་ཆ་ནས། འོ་བསྟན་འཛིན་ཕྱུག་ལ་དྲི་བ་བཏང་ཡ་ཡོད་ན་བཏང་ཤོག་མགྱོགས་མགྱོགས་བཏང་ཤོག་དུས་ཚོད་རིང་པོ་བཏང་བསྡད་བྱས་ན་མི་མང་ཚོ་གི་ཆ་ཚང་ཉན་གྱི་ཡོད་མ་རེད། དཀའ་ལས་ཁག་པོ་རེད་བ། བསྟན་འཛིན་ཕྱུག་ལ་དྲི་བ་བཏང་ཡ་ཡོད་ན་བཏང་ཤོག་རོགས་བྱེད། འདི་བཞིན་དུ། ཚང་མ་ལོ་ལ་བོད་མི་ཅིག་ཡིན་པའི་ཆ་ནས་ཚང་མ་ལོ་ལ་བརྩེ་དུང་ཡོད་དང་བརྩེ་བ་ཡོད། ཚང་མ་ལོ་ལ་བརྩེ་བ་ཡོད། ལགས་སོ། བསྟན་འཛིན་ཕྱུག་ལ་ནི་དྲི་བ་བཏང་ཡ་ཡོད་གསུང་གི་འདུག་ཨ་ནི་དྲི་བ་བཏང་ཡ་ཡོད་ན་མགྱོགས་སུ་བཏང་དང་ནི། དུས་ཚོད་རིང་པོ་འདི་འདྲས་ད་ཆུ་ཚོད་1་2་འདི་འདྲས་ཏན་ཏན་ཁོ་རང་ད་ངས་ཚོར་བ་ཤུགས་ཆེན་པོ་ཡོད། སྤྱི་ཚོགས་དྲ་ལམ་ནང་ལ་མི་འདི་ཚོ་ཉན་གྱི་མ་རེད། ལྟ་གི་མ་རེད། སོང་ཙང་། དེ་གི་ངས་གི་ཨ་ནི། ཁྱེད་རང་ག་རེ་དྲི་བ་བཏང་ཡ་ཡོད་ན་བཏང་ཤོག་ཡང་ཅིག་གི་ངས་ལན་རྒྱབ་ཐུབ་ཡ་དེ་འདྲ་འདུག་ན་ངེས་པར་དུ་རྒྱབ་ཡ་གི་འབད་བརྩོན་བྱེད་ཀྱི། དེ་གསལ་པོ་གསལ་རྐྱང་ཅིག་དང་དྲང་པོ་དྲང་བཞག་སྒོ་ནས། གཟིགས་མོ་བ་དྲི་བ་རྣམ་རྟོག་འཇམ་དཔལ་རྡོ་རྗེ་ལགས་ཡི་དྲི་བ་འདྲ་བོ་ཡོད་ན་ག་རེ་ཡོད་ན་བཏང་ཡོང་རོགས། བསྟན་འཛིན་ཕུན་ཚོགས། ལྷ་རྒྱ་རི། རྣམ་རྒྱལ་སྒྲོལ་དཀར། 2000། བསྟན་འཛིན་ཕུན་ཚོགས་ལགས། Thank you. ཐུགས་རྗེ་ཆེ་གནང་། ད་ངས་དུས་རྟག་ཏུ་བཤད་ཀྱི་ཡོད། ད་ཡ་རྣམ་པ་ཚོ་ལ་རེད་བ། ང་རང་ཚོའི་བརྩེ་སེམས། ལྷག་སེམས། ལྷག་བསམ་དགོངས་དག་ད་ག་ནང་བཞིན་ཅིག་གི་བོད་རྒྱལ་ཁབ་ཀྱི་ཞེན་ཁོག་ཡོད་མཁན་མི་སུ་འདྲ་བོ་ཅིག་ཡིན་ན་འགན་འཁྱེར་དགོས་ཀྱི་ཡོད་རེད། ད་རིང་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་ད། ད་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་2026གི་སྲིད་སྐྱོང་ལངས་ན་རྒྱབ་སྐྱོར་ཡོད་གསུང་གི་འདུག་བ། སོང་ཙང་། ཁོ་རང་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་གཏིང་ནས་ཡ། དངོས་གནས་དྲང་གནས་གདེང་སྤོབས་ཡོད་པའི་ཐོག་ནས་སོ་སོ་གི་ག་རེ་ཟེར་བ་རེད་ད། ཅིག་གི་ཀོན་ཕི་ཌེན་སི་སྒང་ནས་ཨ་ནི། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྒྱབ་སྐྱོར་ཡོད་གསུང་གི་ཡོད་ན། ད་དེ་ག་ནང་བཞིན་ཅིག་གི་འགན་འཁྱེར་དགོས་ཀྱི་ཡོད་རེད། རེད་བ། ང་རང་ཚོ། ད་ང་ཚོ་གི་ག་རེ་ཡིན་ན། ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་གསར་པ་དེ་འདྲ་བཀོད་དགོས་ཀྱི་ཡོད་རེད་བ། ཁྱེད་རང་རྒྱབ་སྐྱོར་ཡོད། རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་གསུངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་རེད་བ། 2026ནང་ལོགས་ལ་ཁྱོད་རང་དང་ཁྱོད་རང་འདྲ་པོ་དེ་འདྲས་ཀྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་མིང་འབོད་བྱས་བྱས། ཨ་ནི་2026ནང་ལོགས་ལ་སྲིད་སྐྱོང་འོས་མི་སྒང་ལོགས་ལ་ཡ་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ང་ཐད་ཀར་རྒྱང་སྲིང་སྒྲོག་ཙེ་བར་དུ་ནང་ལ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་འདི་འདྲས་སུ་བཀོད་བསྡད་པ་ཡིན་ན། ངས་ཁྱེད་རང་གིས་འདི་བཀོད་པ་འདི་མ་བི་རེད། ག་དེ་ག་བཀོད་ཅིག་ལབ་ཀྱི་མེད་ད། ཁྱོད་རང་དངོས་གནས་དྲང་གནས་ཡིན་ཤེས་ཀྱི་རེད། ལྷག་བསམ་རྣམ་དག་རེད་བ། ཡིན་ན་ཁྱེད་རང་ད་ཅིག་གི་ཐབས་ཤེས་དང་ཅིག་འགན་འཁྱེར་བའི་ཐོག་ནས་མི་གཅིག་གཉིས་10 15 20 30 100 200 300 དེ་འདྲས་ཅིག་ཡར་རུག་རུག་བྱས་བྱས། ཨ་ནི་ང་ཚོའི་ངོས་ནས་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་2026ཅིག་སྲིད་སྐྱོང་འོས་མི་སྒང་ལོགས་ལ་རྒྱབ་སྐྱོར་ཡོད་ལངས་རོགས་གནང་བྱས་བྱས་འགན་འཁྱེར་དགོས་པར། ད་ང་ཚོ་སུ་ཡིན་ན་འགན་འཁྱེར་ཡག་གི་དུས་ཚོད་རེད། ད་ང་འདྲ་བོ་བྱས་ན་2019ནང་ནས་འགན་འཁྱེར་བྱས་བཤད་བསྡད་མཁན་གང་ཟག་ཅིག་ཡིན། ད་ལྟ་ང་བསྟན་འཛིན་ཕྱུག་ལགས་ཡར་སྒུག་བསྡད་ཡོད། བསྟན་འཛིན་ཕྱུག་ལགས་ཀྱི་དྲི་བ་ཅིག་ཡོད་ལབ་འདུག I stand. འཇམ་དཔལ་རྡོ་རྗེ་ལགས། Thank you very much. I stand with ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། རྒྱ་ནག་མཚོ་མོ་ལགས། ད་དེ་ནང་ལོགས་ལ། ཨ་ལས་སྒང་ལ་བཏང་ཡོད་ཟེར། ད་ང་སྒང་ལ་དཀོན་མཆོག་གསུམ་ད་ག་བ་འདྲ་བོ་ཞིག་འགྲོ་ཡིན་ན་ད། ཇོ་རུ་བ། ད། བསྟན་འཛིན་ཕྱུག་ལགས་སྐར་མ་གཅིག་ང་ཁྱེད་རང་གི་དྲི་བ་འདི་གནད་འགག་ཆེན་པོ་འདྲ་བོ་ཅིག་ཡིན་ན་གང་ཞིག་ངས་ལྟ་གི་ཡོད་ད་རེད་བ། སྒང་ལ་ག་བ་འདྲ་བོ་ཅིག་ཡོད་ན། དེ་ངས་ག་བ་འདྲ་ཞིག་ལྟ་དེ། བསྟན་འཛིན་ཕྱུག་ལགས། སྔོན་མ་སྤེན་ཚེ་ནས་གོང་ས་མཆོག་ལ་ཟུར་ཟ་གནང་གི་འདུག་ཀླུ་མཁར་བྱམས་དང་མཉམ་དུ་སྐད་ཆ་བཤད་ཀྱི་མེད་ཟེར་སོང་། དེ་རིང་གོང་ས་མཆོག་རྒྱ་གྲོང་པ་རེད་ཟེར་མཁན་ཞིག་དང་མཉམ་དུ་པར་བརྒྱབ་འདུག་དེའི་སྐབས་ལ་བསམ་ཚུལ་ག་རེ་ཡོད་ས་ལ་དེ་བསྟན་བྱུང་། ད་ངས་དུས་རྟག་ཏུ་ད་ལྟ་གི་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་ཚེ་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ལ་ཡ་ཅིག་གི་ག་རེ་ཟེར་བ་རེད། དུག་ནང་བཞིན་བརྩིས་བསྡད་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ། ཨ་ནི་ ཇོ་པཎ་ཆེན་ལ་ཡང་མིང་གསར་པ་ཞིག་སྤྲད་ཡོད་རེད། ངས་ཇོ་མི་འདུག་ལ་བྱས་བྱས། སོང་ཙང་དེ་ནས་བཟོས་བྱས་ང་ད་ཅིག་གི་སྤྱི་ཚོགས་ནང་ལོགས་ལ་ད་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། ནག་པོ་ནག་རྐྱང་བཟོ་ཡ་གི་བེད་སྤྱོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་རོ། ཡིན་ན་སོ་སོ་འདྲ་བོ་ཅིག་ཡིན་ན་འགྱོད་པ་མེད། བློ་ཕམ་མེད། ག་རེ་ཡིན་ན་བློས་བཏང་ཐུབ་མཁན་གྱི་མི་ཅིག་ཡིན། ཨ་ནི་སོ་སོ་འདམ་བག་བུ་ལ་ལྡིམ་འགྲོ་གི་འདུག་ན་སོ་སོ་གཅིག་པོ་ལྡིམ་ནས་འགྲོ་གི་ཡིན་མེད་ཟེར་ནས་བཤད་བསྡད་མཁན་གང་ཟག་ཡིན། སོང་ཙང་ཇོ་པཎ་ཆེན་འདྲ་བོ་ཅིག་ཡིན་ན་ངས་དུས་རྟག་ཏུ་བཤད་ཀྱི་ཡོད་བ། བསྟན་འཛིན་ཕྱུག་ལགས་ཀྱིས་དོ་སྣང་གནང་མི་འདུག་བ། ཇོ་པཎ་ཆེན་འོས་བསྡུ་ཐོབ་པ་དང་། འོས་བསྡུ་འདི་དང་སྦྲགས་བྱས། ཨ་ནི་ཐའེ་ཝན་གཞུང་ཚབ་ནང་ནས་ཁོ་རང་ལ་ཡང་འཚམས་འདྲི་ཅིག་བྱས་པ་རེད། འཚམས་འདྲི་འདི་ལ་ངས་ཀྱི་འདི་གས་སྐུ་ཅིག་ལབ་ཀྱི་ཡོད་མ་རེད། ད་ཁོ་རང་གི་ཁ་གི་ལབ་རེད། བརྙན་ཐུང་མང་པོ་ཞིག་གཟིགས་ཡ་ཡོད་རེད། དྲ་ཁང་མང་པོ་ཞིག་ལྟ་ཡ་ཡོད་རེད། ཇོ་པཎ་ཆེན་ཁོ་རང་གི་ཁ་གི་ག་རེ་ལབ་ཡོད་རེད། ཐའེ་ཝན་གཞུང་ལ་གཞུང་འབྲེལ་ངོས་ནས་ནི་ལན་བརྒྱབ་མེད། ད་དེའི་རྗེས་ལ་མ་ཅིག་ཡོང་ན། ར་ཤི་ཡ་གི་སི་པུ་ཏི་ནིག་ནང་ལོགས་ལ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་འཁྲུངས་དགོས་ཀྱི་འདུག་དང་མི་འདུག་རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད། ད་དེ་ནས་མ་ཅིག་ཕེབས་པ་ཡིན་ན། ཨ་ནི་ཁམས། མངའ་རིས། ཨ་མདོ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཅེས་ལབ་ཀྱི་ཡོད་རེད། ད་དེ་ནས་མ་ཅིག་ད་ལེ་ཊེ་སི་ཊི་འདྲ་པོ་ད་དེ་ནས་མ་ཅིག་ཕེབས་པ་ཡིན་ན། ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ད་འདི་ཚང་མ་གིས་ཁོ་རང་གིས་ག་རེ་སྟོན་དགོས་རེད། ཁོ་རང་གི་བསམ་ཚུལ་གཅིག་དང་ཁོ་རང་གི་འཆར་གཞི་གཅིག་དང་ཁོ་རང་གིས་ག་རེ་སྟོན་དགོས་རེད། ཁོ་རང་སྲིད་སྐྱོང་གཅིག་གི་ཡུན་ཐུང་ཐུང་འདིའི་ནང་ལ་ག་རེ་སྟོན་དགོས་རེད་ལབ་ན། One China Policy། རྒྱ་མི་གཅིག་གྱུར་གྱི། རྒྱ་མི་གཅིག་གི་སྲིད་ཇུས་ཅིག་ཡོད་ར། དེ་ལ་ཡང་རྒྱབ་སྐྱོར་བརྒྱ་ཆ་100་ཐམ་པ་བྱེད་མཁན་གྱི་གང་ཟག་ཅིག་དེ་བྱེད་དགོས་ཡ་དེ་ཁོ་རང་གི་དུས་ཚོད་འདིའི་ནང་ལོགས་ལ། རྒྱ་ནག་གིས་ཁོ་རང་ལ་ཡ་ཐ་ལི་ནང་ལ་བྲིས་བྱས་རེད་བ། བོད་དང་རྒྱ་ནག་གཉིས་ཀྱི་ཨ་ནི་ག་རེ་ཟེར་དགོས། འབྲེལ་བ་བྱེད་ཡ་གི་ལམ་ཅིག་ཡོད་ར། ལམ་དེ་ཡ་ཆད་ཐུབ་ཡ་ད། ད་གང་ལྟར་ཁོ་རང་གི་འདི་འདྲའི་ཅིག་གི་ར་བ་རུ་བརྒྱབ་བྱས་ཁོ་རང་གི་ཕྱག་ལས་གནང་བསྡད་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་རེད། ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་ལ་དམའ་འབེབས་ཞུ་བཟོས་ངས་མཉམ་དུ་ལ་པར་བསྐྱོན་བཞག་ལབ་མཁན་དེ། ཁོ་རང་གི་ལན་འདེབས་ཅིག་ནང་ལོགས་ལ་ཁོ་སུ་ཡིན་མིན་ང་ངོ་ཤེས་ཀྱི་མེད་ལབ་ཡ་དེ་ཁོ་རང་ད། ཅོ་སྤེན་ཚེ་གི་མ་བིན་དེ། ད་རིང་ངས་ཐད་ཀར་རྒྱང་སྲིང་ནང་ནས་ཅོ་སྤེན་ཚེ་གི་མ་བིན་བཤད་ཀྱི་འདུག་ལབ་མ་དགོས་པ། སྤྱི་འཐུས་གྲོས་ཆོད་སྤྱི་ཟླ་9་པ་གི་ནང་ལོགས་ལ་གསལ་པོ་ཞིག་མཐོང་སོང་། ཁོ་རང་གི་ཁ་གི་ལབ་གི་ལབ་གི་ལབ་ཡ་ངས་ལབ་རྒྱུ་མ་བྱུང་། ངས་ལབ་ཤེས་ཀྱི་ཁོ་རང་མ་རེད། དེ་འདྲའི་ཅིག་གི་མི་ཅིག་གི་ཁ་ནས། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་གང་ཟག་འདི་སུ་ཡིན་མིན་ང་ངོ་ཤེས་མེད་ཟེར་ནས་ལབ་ཡ་འདི་ཁོ་རང་གི་གཤིས་ཀ་རེད། དོན་མདོར་ནས་བཤད་པ་ཡིན་ན། ལོ་ལྔ་འདིའི་ནང་ལོགས་ལ་ཅོ་སྤེན་ཚེ་ནང་གི་ཅོ་སྤེན་ཚེ་གི་རེད་བ། ད་ལོ་གཉིས་ཁོ་རང་གི་ཆབ་སྲིད་བརྗོད་ར། ཆབ་སྲིད་འདི་དང་ནི་འཆར་གཞི་བརྗོད་ར། ད་འཆར་གཞི་འདི་བཀོད་མ་ཐུབ་པ། བསམ་བློ་བཏང་མ་ཐུབ་པ་ལྷག་བསྡད་རེད། ཨ་ནི་ལོ་ད་གསུམ་ལྷག་གི་ཡོད་ར། ལོ་གསུམ་ནང་ནས་ལོ་གཉིས་ལས་ཀ་ལས་ཡ་རེད། ལོ་བཞི་པ་འདིའི་ནང་ནས་ཡང་འོས་བསྡུ་གི་གྲ་སྒྲིག་བྱེད་འགྲོ་བསྡད་དགོས་ར། ལོ་གཉིས་པོ་འདི་སྒང་ལོགས་ལ་འཆར་གཞི་འདི་ཚོ་ཕར་ཡིག་ཐོག་སྒང་ལོགས་ལ་ཕབ་མ་ཐུབ་ཡ་གི་ལྷག་བསྡད་ཀྱི་རེད། གང་ལྟར་ལོ་ལྔ་གི་ཚང་མ་འདས་པའི་གི་བཀའ་ཤག་ཟུར་པ་ཚོ་གི་སྐུ་ལས་བསྐྱོན་བྱས་བསགས་བཞག་པའི་དངུལ་འདི་ཏག་ཏག་ཤི་སི་བཟོ་ཡ་གི་འཆར་གཞི་འདི་ད་ག་མ་གཏོགས་གཞན་པ་གང་ཡང་ཅིག་ཡོད་མ་རེད། དེ་རེད་ད། རང་རྡོག་རྡོག་བཤད་པ་ཡིན་ན། དེ་དང་མཉམ་དུ་ལ་ཅོ་སྤེན་ཚེ་ལ་ཡང་མཚམས་མཚམས་ལ་ངས་ཀྱི་འདུག་ལྟ་བསྡད་འདུག་ཁག་མི་འདུག་ཨ་བསམ་ས་རུ་ཞིག་དྲན་གྱི་ཡོད། ང་ཚོ་ལྷག་བསམ་རྣམ་དག་དགོས་རེད། ད་སྐད་ཆ་ག་རེ་བཤད་ཀྱི་ཡོད་ན་དྲང་པོ་དྲང་བཞག་དགོས་ཀྱི་ཡོད་རེད། ཅོ་སྤེན་པ་ཚེ་རིང་ལ་ཡང་ཁག་མི་འདུག་བསམ་ས་རུ་ཞིག་དྲན་གྱི་ཡོད། གང་ཟེར་ལབ་ན་ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1992་ནང་ལོགས་ལ། ཨ་ནི་ཕྱི་ཟླ་9་པའི་ཚེས་2་ནང་ལོགས་ལ་དམངས་གཙོའི་གསོལ་རས་གནང་བཞག་པ་འདི། ཨ་ནི་མི་མང་ལ་ཡང་དམངས་གཙོའི་ཡང་དག་པ་ཐོག་ནས་གོ་ཡ་ལག་ལེན་ལེན་བཅུག་གི་འདུག་པས་ཟེར་ན་ལེན་བཅུག་གི་ཡོད་མ་རེད། མི་མང་ལ་ཡང་ལེན་བཅུག་གི་ཡོད་མ་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡང་དམངས་གཙོ་ཡང་དག་པ་གི་ལམ་ལུགས་ཀྱི་ཐོག་ནས་འགྲོ་གི་འདུག་པས་ཟེར་ན་རྩ་བ་ནས་འགྲོ་གི་མེད་པ་འདི་གསལ་པོ་རེད། སོང་ཙང་འདི་འདྲའི་གི་ཐོག་ནས་ད་ང་ཐད་ཀར་རྒྱང་སྲིང་གཉིས་གསུམ་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕྲལ་ཕུགས་རྒྱང་གསུམ་དགོངས་པ་བཞེས་བྱས། ཨ་ནི་དམངས་གཙོའི་གསོལ་རས་གནང་བཞག་པ་འདི་དམངས་གཙོ་རང་སྒང་ལོགས་ལ། མི་མང་རང་ལ་ཡ། དངོས་གནས་དྲང་གནས་ཅིག་གི་ལག་ལེན་འཁེལ་ཡ་དང་། ཁོ་འདི་གནང་ཡ་གི་ཨ་ནི་ རྒྱལ་དབང་འདི་སྤྲད་རོགས་བྱེད་ཞུ་ཡ་ཡིན་རེད་བ། རེ་ཟུང་གཅིག་གིས་ཟུར་པའི་མིང་གིས། ངས་ཟུར་པ་ཚང་མ་ཞུ་གི་མེད་ད། ཟུར་པའི་མིང་གིས་གཅིག་གིས་དེ་ལ་ཡ་འབོད་སྐུལ་གྱི་ངོ་བོ་དང་། ཡང་སྡིངས་ཆ་ཅིག་བེད་སྤྱོད་བཏང་ནས་ནི་གཅིག་གིས་བཀའ་གི་ངོ་བོ། འབོད་སྐུལ་གྱི་ངོ་བོ་ཐོག་ནས་བཀའ་བཏང་གི་འདུག་བ། ཨ་ནི་འདི་ཚོ་ཅིག་ངས་ཏག་ཏག་རོ་རྩ་བ་རེད་བསྡད་ཀྱི་མི་འདུག་བསམ་ས་རོ་ཅིག་དྲན་གྱི་ཡོད། འོ་དེ་ཡིན། ད་ལྟ་བསྟན་འཛིན་གཙུག་ལག་འདི་ཆབ་སྲིད་དང་འབྲེལ་བ་མ་རེད། མི་སྒེར་གཅིག་གི་མི་ཚེ་དང་འབྲེལ་བ་རེད། ད་ངས་དཀོན་མཆོག་གསུམ་ལྷ་རྒྱ་རི་རྒྱབ་སྐྱོར་བྱས་ན་ཡག་པོ་མ་རེད། ཆབ་སྲིད་བེད་སྤྱོད། ཨ་ལེ་དགོངས་དག་ད་དེ་ཁོ་རང་གཉིས་གཅིག་གིས་གཅིག་ལ་ཕར་ཚུར་ལན་འདེབས་རེད་ཟེར། ལགས་སོ། ཨ་ནི་དཔེ་ཡག་པོ། ཨ་ལེ་ལགས་སོ། ཨ་ནི་ད་ག་རང་ཡིན། ད་རྣམ་པ་ཚོ་ཨ་ནི་དྲི་བ་དམིགས་བསལ་གྱི་གལ་ཆེ་དོན་ཆེན་དེ་འདྲ་ནི་གང་ཡང་མི་འདུག་ལྷག་པར་དུ་ད་ང་རང་ཚོ་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་དངོས་གནས་དྲང་གནས་དགོངས་པ་བཞེས་བསྡད་མཁན་བོད་མི་ཚང་མ་ལོག་གིས་ད་ལྟའི་2026དང་འབྲེལ་བྱས། ད་ལྟ་ནས་འགན་འཁྱེར་རོགས་གནང་བྱས་ཅིག་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་གིས་འཁྱེར་མི་འདུག་དེ་འདྲ་གང་ཡང་ཞུ་གི་མེད་ད། ད་ལྟ་བར་དུ་འཁྱེར་ཡོད་རེད། ད་དུང་ཡིན་ན་མུ་མཐུད་ནས་འཁྱེར་རོགས་གནང་བྱས་ཅིག་འབོད་སྐུལ་ཞུ་བསྡད་ཀྱི་ཡོད། འདི་ངེས་པར་དུ་སེམས་ལ་ཡང་བཅངས་རོགས་གནང་། ཐུགས་རྗེ་ཆེ། ཚེ་རིང་། ཚེ་རིང་། བསྟན་ཆོས་ལགས། Thank you. ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས། ཡང་ནས་ཡང་དུ་ད་དེང་སང་དུས་ཚོད་པའི་རྐྱེན་པས་ཀྱི་རེད་བ། ཡང་ནས་ཡང་དུ་དུས་ཚོད་དེ་ཡང་ལ་ཏོག་ཙམ་ཁག་པོ་རོགས་ཆགས་ཀྱི་འདུག་དགོངས་དག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་། ཐུགས་རྗེ་ཆེ་གནང་། ཚུལ་ཁྲིམས་ཉི་མ་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་གི་གསོལ་བ་སྨོན་ལམ། རྣམ་པ་ཚོ་གིས་དངོས་གནས་དྲང་གནས་སྙིང་གཏིང་ནས་ཡ་ང་ལ་ཡ་རྒྱབ་སྐྱོར་གནང་བ་གི་རྐྱེན་ལ་བལྟས་ཚེ་ང་རང་ཡིན་ན་སེམས་ཤུགས་འཕར་མ་འཕར་གྱི་འདུག་རེད་བ། ང་རང་ཡིན་ན་ད་རིང་ངེད་ཀྱི་ཡིག་ཆ་འདི་ཨ་ནི་མེད་པ་ཆགས་རེད། ཕངས་ཀྱི་མི་འདུག་སེམས་པ། ཡིག་ཆ་འདི་དངོས་གནས་དྲང་གནས་སུད་སི་གཞུང་ལ་ཡ་རྩིས་སྤྲད་ཚེ་ང་ཡིག་ཆ་སྒང་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་གྱི་ང་སེམས་པ་ཕངས་ཀྱི་མི་འདུག་སྤོབས་པ་ག་རེ་ཡོད། རྒྱ་ཆེ་མི་མང་དངོས་གནས་དྲང་གནས་བརྒྱ་ཆ་50དང་60བར་དུ་ནང་ལོགས་ལ་ང་ལ་ཡང་རྒྱབ་སྐྱོར་གནང་གི་འདུག་སྡུག་སེམས་མཉམ་སྐྱེད་གནང་གི་འདུག་བསམ་པ་གི་སྤོབས་པ་ཡོད། ལྷག་པར་དུ་རེད་བ། སེམས་ཤུགས་འཕར་མ་འཕར་གྱི་འདུག་སོང་ཙང་རྣམ་པ་ཚོ་གིས་དེ་འདྲའི་ནང་བཞིན་ཅིག་གི་རྒྱབ་སྐྱོར་གནང་བ་ནང་བཞིན་ཅིག་གི་ངེད་ཀྱིས་རྣམ་པ་ཚོ་ལ་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཞུ་བ་ནང་བཞིན་ཅིག་གི་ཨ་ནི་འགན་ཅིག་འཁྱེར་རོགས་གནང་ཟེར་བ། 2026དང་འབྲེལ་བྱས་ངེད་ཀྱི་ཆབ་སྲིད་2026གི་འོས་བསྡུ་དང་འབྲེལ་བྱས་ངས་ཆབ་སྲིད་ཀྱི་གནས་སྟངས་འདིའི་སྒང་ལོགས་ལ་བརྡ་ལན་མང་པོ་ཅིག་སྤྲད་ཡོད། ཆབ་སྲིད་པ་ཅིག་ཡིན། དུས་རྟག་ཏུ་བཤད་ཀྱི་ཡོད། 2020གི་ཆབ་སྲིད་ཀྱི་འོས་བསྡུ་གི་ཆབ་སྲིད་འདི་ནི་ངས་མང་པོ་ཅིག་སོ་སོ་གི་འཐུས་ཤོར་འགྲོ་བཞག་པ་དང་སོ་སོ་གི་གསར་པ་ཁོང་ཚོ་གི་འཁྲབ་བཞག་པ་དེ་ཚོ་གསར་པ་མང་པོ་ཅིག་ཧ་གོ་ནས་དེང་སང་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་འདི་ངེས་པར་དུ་ཁྱེད་རང་ཚོ་གི་མཁྱེན་པ་མཁྱེན་རོགས་གནང་། ཡང་ང་རང་ཚོ་གི་བརྩེ་སེམས་དང་ལྷག་སེམས་ཡོད་བཞག་མཁན་གྱི་གང་ཟག་དེ་ཚོ་ནང་ལོགས་ལ་ལམ་སང་ང་ཚོ་འདི་ཆགས་ཀྱི་འདུག་ཨི་མོ་ཤི་ནལ་ལབ་ཀྱི་རེད་བ། དབྱིན་ཇི་ཡིན་ན། འདི་ཆགས་ཚེ་གཏམ་ཚེ་དེང་སང་ཏོག་ཙམ་གྱི་ཞི་འཇམ་པོ་རོ་འདུག་སྔས་མ་ནང་བཞིན་ངར་པོ་མི་འདུག་རོ། དེ་ངས་རྒྱུ་མཚན་བཤད་ཀྱི་ཡོད་བ། ང་འདྲ་བོ་མི་གཅིག་གིས་ངར་མོ་ཅིག་བཤད་ཡོང་དུས། ང་ཡིག་ཆ་སྒང་ལོགས་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་འདིའི་སྒང་ལོགས་ལ་ངས་བསམ་བློ་མེད་བ། ག་རེ་བསམ་བློ་ཡོད་ཟེར་ན་ངས་ཀྱི་སྐད་ཆ་བཤད་བཞག་པ་འདི་བེད་སྤྱོད་ལོག་པ་བཏང་བྱས་རེད། རྒྱབ་ལོགས་ལ་བསྡད་མཁན་ཚོ་གིས་བེད་སྤྱོད་ལོག་པ་བཏང་བྱས་ང་ཚོ་སྤྱི་ཚོགས་འདི་དུམ་བུ་གཉིས་དེ་ད་ལྟ་དུམ་བུ་བཞི་ལྔ་ལ་གཏོར་ཡག་གི་འབད་བརྩོན་བྱས་བསྡད་ཡོད། སོང་ཙང་འདི་ངེད་ཀྱི་དམིགས་ཡུལ་རྩ་བ་རང་ནས་མེད། ང་སྤྱི་ཚོགས་དུམ་བུ་10་15བཏང་ཡག་གི་ངེད་ཀྱི་དམིགས་ཡུལ་རྩ་བ་རང་ནས་མེད། ད་ལྟ་བར་དུ་ན་ང་ཚོ་སྤྱི་ཚོགས་ནང་ལ་དུམ་བུ་གཉིས་འགྲོ་བ་འདི་དུམ་བུ་གཅིག་ལ་ཡང་ཆགས་ཐུབ་ན་བསམ་པ་གི་ངའི་རེ་བ་དེ་འདི་ཡིན། ངའི་དམིགས་ཡུལ་དེ་འདི་ཡིན། རེད་བ། བོད་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་དམིགས་ཡུལ་ད་ག་རང་རེད། སོང་ཙང་ཁོང་ཚོ་གི་སྐུ་ཚབ་བྱས་བྱས་ང་སོ་སོ་འདྲ་བོ་བྱས་ན་ད་ལྟ་བར་དུ་བབས་ས་མེད་པ་མ་གཏོགས་ཚང་མ་བབས་ཡོད་ད། དཀོན་མཆོག་གསུམ་བབས་ཡོད་ད། ངས་ལག་པ་ཐལ་མོ་རྒྱག་ནས་ཞུ་གི་ཡོད། རེད་བ། ད་ལྟ་ང་མར་ནང་ནས་སྤུ་བཏོག་པ་ནང་བཞིན་བཏོག་བྱས་སུད་སི་གཞུང་ལ་ཡར་རྩིས་སྤྲད་བཞག་མེད། སོ་སོ་འདྲ་བོ་བྱས་ན་འདི་འདྲ་བྱེད་མ་ཐུབ་པ་དང་བྱེད་མ་ཤེས་པ་དང་བྱེད་མ་ཆོག་པ་འདི་འདྲ་གང་ཡང་སྐུ་ཅིག་མེད། རེད་བ། ཡིན་ན་སོ་སོ་འདྲ་བོ་ཡིན་ན་བབས་ས་མེད་པ་མ་གཏོགས་མར་བབས་ནས་བསྡད་ཡོད་ད། དམའ་ས་ལ་བསྡད་ཡོད། དགོངས་པ་བཞེས་རོགས་བྱེད། རེད་བ། དགོངས་པ་བཞེས་རོགས་བྱེད། དུས་ནམ་ཡང་2019ནས་ད་ལྟ་བར་དུ་ནང་ལ་སྤེན་པ་ཚེ་རིང་རྐུན་མ་རེད་ཤག་རབ་གསལ་རེད་ཤག་མི་བསད་ཤག་ལབ་མ་མྱོང་། དཀོན་མཆོག་ལབ་མ་མྱོང་། འགན་འཁྱེར་བའི་ཐོག་ནས་སོ་སོ་གདོང་པ་སྟོན་ནས་སྐད་ཆ་ག་རེ་བཤད་དགོས་ན་སྤེན་པ་ཚེ་རིང་གིས་ཆུ་ཚོད་1བཤད་རྒྱུ་གི་གསུང་བཤད་འདིའི་ནང་ནས་སྒྲུག་བྱས། འདིའི་འདི་དྲང་པོ་བཤད་མ་སོང་། འདིའི་འདི་དྲང་པོ་བྱུང་མ་སོང་བྱས་བྱས་དགག་པ་རྒྱག་ཡིན། རྩ་ཁྲིམས་དོན་ཚན་12ཀྱིས་ང་ལ་བདག་དབང་སྤྲད་ཡོད་རེད་བ། སྨྲ་བརྗོད་རང་དབང་བེད་སྤྱོད་བཏང་ཡས་ཀྱི། བེད་སྤྱོད་བཏང་ངོ་། འདི་བདག་དབང་འདི་བེད་སྤྱོད་བཏང་བྱས་ངས་བཤད་པ་འདི་ནང་ལོགས་ལ། གཉན་རྣམ་པ་ཚོ་གི་ཁྱོད་རང་ཚོ་གི་བསམ་བཞག་པ་ནང་བཞིན་ཅིག་གི་བྱུང་མ་སོང་བསམ་ས་དྲན་ཅིག་ང་ཕྱིར་སྤྲད་རོགས། ཡག་པོ་རེད་པས། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་བྱས་གསུངས་བཞག་པའི་བཀའ་སློབ་འདི་ག་བ། ད་ཡང་རྣམ་པ་རིགས་ཁ་ཤས་ཅིག་གིས་རྒྱ་མི་ལ་དགོས་མཁན་མི་ང་རེད་བྱས་ནས་བཤད་ཀྱི་འདུག་ད་འདུག་ཨ། མང་པོ་ཅིག་ཡར་གཏུབ་མར་གཏུབ་ཡར་སྦྱར་མར་སྦྱར་བྱས་ནས་བཀྲམ་གྱི་འདུག་ཨ། ག་རེ་ཁྱད་པར་མཐོང་གི་འདུག་ད་ལྟ་བར་དུ་ངའི་བརྙན་ཐུང་ལྟ་བསྡད་མཁན་ཚོ་གིས་ག་རེ་ཁྱད་པར་མཐོང་གི་འདུག་ད་ལྟ་བར་དུ་རྒྱ་ནག་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་བྱས། སྐྱབས་མགོན་རིན་པོ་ཆེ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ཁ་བཏང་བྱས་དུས་ནམ་ཡང་འགྲོ་མེད། ད་འོ་དེ་འདྲ་རོ་ཅིག་རེད། ཨ་ནི་དེ་ཡིན་དུས་རིང་པོ་རོ་ཆགས་འགྲོ་གི་འདུག་དགོས་གལ་མེད་པ་བྱས། ཐུགས་རྗེ་གཟིགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ནད་མེད་ཚེ་རིང་བླ་མེད་སྐྱབས། ཨ་ནི་བོད་པ་ཅིག་ཡིན། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཞེན་ཁོག་འཁྱེར་མཁན་གྱི་མི་ཅིག་ཡིན། སོང་ཙང་མཉམ་དུ་ལ་ཡིན་ད། བོད་རྒྱལ་ལོ། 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 ཐུགས་རྗེ་གནང་། བཀའ་དྲིན་ཆེ། བླ་མེད་སྐྱབས།